སེམས་ཀྱི་ཅིག་ཚོར་བ་བདེ་སྡུག་ཡོང་བསྡད་ཡ་དེ་ནི་ཕལ་ཆེར་རྣམ་རྟོག་གི་རྗེས་སུ་འབྲངས་བསྡད་པ་དེ་གསལ་པོ་རེད། ཕལ་ཆེར་རྣམ་རྟོག་གི་དབང་གིས། ལྟ་སྟངས་ཀྱི་ཐོག་ནས་ཡོང་གི་ཡོད་པ་ཕལ་ཆེར་གསལ་པོ་རེད། ད་དེ་འདྲ་ཡིན་པ་ཡིན་དུས། ད་མི་ལ་ཡ་ཅིག་རྣམ་དཔྱོད་ཀྱི་བསམ་བློ་གཏོང་ཡག་པོ་ཅིག་རྩལ་ཅིག་ཡོད་པ་ཡིན་དུས་ཙང་ནས་ད་མིའི་ཅིག་རྣམ་དཔྱོད་ཀྱི་རྩལ་གྱི་ཐོག་ནས་སེམས་ཀྱི་རྣམ་རྟོག་གིས་བཅོས་པའི་སྡུག་བསྔལ་དེ་ཉུང་རུ་གཏོང་ཡག་དང་། བདེ་བ་མང་རུ་གཏོང་ཡག་ད་འདི་ང་ཚོ་ཐབས་ཤེས་བྱ་ཡག་དེ། ད་མིའི་གང་ལྟར་ཅིག་རྣམ་དཔྱོད་ཡོད་པའི་ཅིག་ཨེཌ་ཝན་ཊེཇ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཅིག་བོད་ཀྱི་བསམ་བློའི་ལྟ་ཕྱོགས་ཀྱི་རྐྱེན་པས་ལུས་ཀྱི་སྡུག་བསྔལ་ཟིལ་གྱིས་གནོན་པ་ཙམ་དུ་མ་ཟད་པའི་ལུས་ཀྱི་སྡུག་བསྔལ་རྒྱན་དུ་བཏང་ཡག་དེ་འདྲའི་ཡོང་གི་འདུག་ག། དཔེར་ན་ང་ཚོ་ཅིག་ལུས་རྩལ་འགྲན་བསྡུར་བྱེད་ཡག་བཟོ་འདྲ་ཅིག་དེ་འདྲ་དེ་འདྲའི་ཨ་ནི་ལུས་ལ་ཡ་ཅིག་བརྡབ་ཆག་རྐྱེན་པས་ཡང་ན་ཅིག་པའི་རྩལ་སྦྱོང་བྱེད་པའི་སྐབས་ལ་ཡ་པའི་ཐང་ཆད་ཡག་དཀའ་ངལ་ཞེ་པོ་ཅིག་ཡིན་ན་ཡང་དེ་སོ་སོའི་བསམ་བློའི་གཏོང་སྟངས་ཀྱིས་ངས་འདི་པའི་དགོས་པ་ཆེན་པོ་ཞིག་སྒྲུབ་ཀྱི་ཡོད་བསམ་པའི་ལྟ་སྟངས་དེའི་རྐྱེན་པས་ཨ་ནི་དེ་འདྲའི་གི་སྡུག་བསྔལ་བྱུང་བ་དེ་ད་ལྟ་རྒྱན་ལ་བཏང་ཡོང་བསྡད་འདུག་ག། ད་ག་ནང་བཞིན་གྱི་དཔེར་ན་ཆོས་པ་ཅིག་གིས་དངོས་གནས་ཅིག་ལྟོ་གོས་གཏམ་གསུམ་ལ་གྱོང་བཏང་ནས་ག་ད་དཀའ་སྤྱད་སྙིང་རུས་ཞེ་པོ་ཅིག་གིས་དཔེར་ན་སྔོན་གྱི་དཔེར་ན་རྗེ་བཙུན་མི་ལ་ལྟ་བུ་ད་ཧ་ལས་པའི་ད་དཀའ་སྤྱད་སྙིང་རུས་གནང་ཡོད་རེད། དེ་འདྲའི་གི་གང་ལྟར་ཅིག་པའི་སྡུག་སྲན་ད་གང་ལྟར་པའི་ག་ཞུ་རེད། དཀའ་ངལ་གྱི་དཀའ་ངལ་པའི་བཟོད་བྱས། གང་ལྟར་པའི་སྡུག་བསྔལ་དང་ལེན་ཞུ་དགོས་རེད། ད་དེ་འདྲའི་གི་ཨ་ནི་ཉམས་བཞེས་དེ་གང་ལྟར་ཐུགས་ལ་ཡ་ད་ངས་པའི་གོས་སྤྱད་ཡོད་པའི་དགོས་པ་ཆེན་པོ་སྒྲུབ་ཀྱི་ཡོད་པའི་རླབས་ཆེན་པོ་ཡིན་དགོངས་ནས། དཔེར་ན་མི་མེད་ལུང་པའི་བྲག་ཕུག་ཏུ། སྤྲང་པོ་ཤི་བའི་སྨོན་ལམ་དེ། འགྲོ་བའི་དོན་ལ་ཐེབས་པར་ཤོག། ཐེབས་ན་བསམ་པ་རྫོགས་པ་ཡིན་གསུངས་པ་ནང་བཞིན་རེད། དེ་འདྲ་ཞིག་གིས་ད་ལྟ་ནང་བསམ་བློའི་ཐོག་ནས་ལུས་ཀྱི་དཀའ་ངལ་ག་ཚོད་བྱུང་བ་ཡིན་ནའི་དེ་དཔེ་ད་རྒྱན་ལ་བལྟས་ནས་ད་ལྟ་པའི་སྙིང་སྟོབས་པའི་འཕེལ་ཡ་མ་གཏོགས་ཡིད་ལ་ཡ་ཅིག་ཞུམ་པ་སྐྱེ་ཡ་འདྲ་བོ་ཅིག་ཡིད་ལ་མི་བདེ་བ་སྐྱེ་ཡ་མ་ཡོང་ཡ་མེད་ཡ་འདུག། ཨེ་ནི་རིམ་པས་རིམ་པས་ཀྱིས་གང་ལྟར་ཅིག་ད་བསམ་བློའི་ཡང་ནུས་པ་རུ་ཀ་རུ་ཡ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་པ་ཡིན་ན། ནམ་ཞིག་པའི་ལུས་ཀྱི་སྡུག་བསྔལ་མངོན་གྱུར་བ་དངོས་སུ་རང་བ་གིས་ད་མི་ནུས་པ་བྱས་དེ་འདྲའི་ད་ཁོ་ཡོང་སྲིད་པ་ཡིན་པ་རེད། ད་བ་སེམས་ཀྱི་བ་གི་ལྟ་ཕྱོགས་རུ་ཅིག་ཡག་པོ་ཞིག་ཡོང་ཡག་གི་ད་ཁོ་ཐབས་ཤེས་ལ་ཡ་ཆོས་དད་མེད་ན་ཡང་གང་ལྟར་ཅིག་ང་རང་ཚོ་མི་ལ་ཡ་ལྷན་སྐྱེས་ཀྱི་ཅིག་བཟང་པོའི་ཡོན་ཏན་ཡོད་དེ། ཅིག་བྱམས་པ་དང་སྙིང་རྗེ་དང་ཅིག་བཟོད་བསྲན་ཟེར་ཡ་རོ། དེ་འདྲའི་གི་ང་རང་ཚོ་ལྷན་སྐྱེས་ཀྱི་ཅིག་ཡོན་ཏན་ཡོད་དེ་བ་དེ་ཚོའི་གྲས་ཡང་ཁོ་ཏན་ཏན་ད་འབྲེལ་བ་ཆེན་པོ་ཞིག་རེད་ཤག། དེ་ཚོའི་ཐོག་ནས་ཡང་སེམས་ཀྱི་དཀའ་ངལ་སེལ་ཡག་ཐབས་ཤེས་ཤུགས་ཆེན་པོ་ཏན་ཏན་ཡོད་བསྡད་པ་ཞིག་རེད། ད་ཡང་དེ་འདྲའི་གི་ལྷན་སྐྱེས་ཀྱི་ད་མིའི་བཟང་པོའི་ཡོན་ཏན་ཅིག་གོང་ནས་གོང་དུ་སྤེལ་ཡག་གི་ཐབས་ཤེས་ཀྱི་ཐོག་ལ་ཡང་ཅིག་ཆོས་ལུགས་དེ་གི་ནུས་པ་ཆེན་པོ་ཡོད་བསྡད་པ་ཞིག་ཏན་ཏན་རེད་ཤག། ཆོས་ལུགས་ད་མི་འདྲ་བ་ཡོད་བསྡད་པ། ཆོས་ལུགས་གཙོ་ཆེ་དེ་དེ་ཚང་མ་ལོག་ད་ལྟ་ཅིག་གྲུབ་མཐའ་ཡོད་བསྡད་པ། ད་ཧ་ལམ་ཅིག་གྲུབ་མཐའ་ཡོད་བསྡད་པའི་ཆོས་ལུགས་ད་སྤྱིར་བཏང་ཅིག་ཡང་ཅིག་ཉི་མ་གསོལ་ཡག་བཟོ་འདྲ། ཉི་མ་མཆོད་ཡག་ཟླ་བ་མཆོད་ཡག་བཟོ་འདྲ་དེ་འདྲ་གང་ཤེས་འདི་ད་གང་ལྟར་ཅིག་གྲུབ་མཐའ་ཡོད་བསྡད་པའི་ཆོས་ལུགས་དེ་གི་དེ་གི་ཅིག་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་དང་ཨེ་ནི་ཅིག་དཔེར་ན་རང་ཁྲིམས་སྲུང་ཡག་གི་ཚུལ་ཁྲིམས་དེ་ཚོའི་གྲས་དེ་ཆོས་ལུགས་ཚང་མའི་ནང་བཤད་ཡོང་གི་འདུག་བ། བྱས་ཙང་ཀ་མི་ལ་ཡ་ལྷན་སྐྱེས་ཀྱི་བཟང་པོའི་ཡོན་ཏན་ཡོད་པ་འདི་གོང་ནས་གོང་དུ་སྤེལ་ཡག་ལ་ཡ་ད་ལྟ་བ་མི་འདྲ་བ་རེ་རེ། རྒྱུ་མཚན་མི་འདྲ་བ་རེ་རེ་བཀོད་བྱས་བཤད་ཡོང་གི་ཡོད་རེད། དཔེར་ན་འཇིག་རྟེན་བཀོད་པ་པོས་ཨེ་ནི་ཅིག་ག་ཞུ་རེད། ལྟ་གྲུབ་ཅིག་གི་ཐོག་ནས་ཨེ་ནི་ཅིག་ཡ་རབས་བྱེད་དགོས་ཡ། བོད་ཀྱི་བསླབ་བྱ་ཡོང་བསྡད་ཡ། ཡང་ཅིག་སྐྱེ་བ་སྔ་ཕྱི་དང་འབྲེལ་བའི་ལས་འབྲས་ཀྱི་སྐད་ཆའི་ཐོག་ནས་ཡང་ཅིག་ཡ་རབས་བྱེད་དགོས་ཡ། ཅེས་རྒྱུ་མཚན་མི་འདྲ་བ་མི་འདྲ་བ་སླེབས་ཡོང་གི་འདུག་སྟེ། དོན་དག་སྙིང་པོ་དེ་མི་ཡ་རབས་བྱེད་དགོས་ཡ། བཟང་པོ་བྱེད་དགོས་ཡ། ད་བསྒྲུབ་བྱ་གཅིག་གྱུར་སྒང་ལ་ཡོང་བསྡད་འདུག་བ། ས་དེ་འདྲ་ཡིན་དུས་ཆོས་ལུགས་གྲུབ་མཐའ་ཡོད་བསྡད་པའི་ཆོས་ལུགས་ཁག་དེ་ཡི་དེ་གི་མི་ལྷན་སྐྱེས་ཀྱི་བཟང་པོའི་ཡོན་ཏན་གོང་ནས་གོང་དུ་སྤེལ་ཡག་གི་ཐབས་ཤེས་གལ་ཆེན་པོ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་གྲུབ་མཐའ་ཡོད་པའི་ཆོས་བརྒྱུད་དེ་དེ་ གྲུབ་མཐའ་མི་འདྲ་བ་ཆེན་པོ་ཡོད་རེད། ལྟ་བའི་འདོད་ཚུལ་མི་འདྲ་བ་ཆེན་པོ་ཡོད་རེད། རེད་དེ་ཡིན་ནའི་གང་ལྟར་མི་གཅིག་བཟང་པོ་བྱེད་དགོས་ཀྱི་བསླབ་བྱ་གཅིག་གྱུར་བྱས་ཡོད་དུས། གང་ལྟར་དེ་ཡིན་ནའི་ད་མི་གཅིག་ཐར་པ་ཟེར་ཡག་འདྲ་བོ་ཅིག་དག་ཞིང་ཟེར་ཡག་འདྲ་བོ་དེ་འདྲ་དེ་ཡང་གནས་ཚུལ་ཁ་ཁ་བྱས་དེ་ཕར་བཞག་གང་ལྟར་མི་ཚེ་གཅིག་གི་ནང་ལོགས་ལ་མི་བཟང་པོ་ཅིག་སྒྲུབ་ཡག་ལ་ཡ་ཆོས་བརྒྱུད་ཚང་མ་ལོག་ད་གྲུབ་མཐའ་ཡོད་པའི་ཆོས་བརྒྱུད་ཚང་མ་ལོག་གང་ལྟར་དམིགས་ཡུལ་གཅིག་པ་རུ་ཆགས་ཡོང་གི་འདུག་བ། ཟེར་ད་དེ་འདྲ་ཡིན་དུས་ཆོས་བརྒྱུད་ཚང་མ་ལོག་མི་མཐུན་པོ་བྱས་ན་ག་ཚད་ཀྱི་བོད་སྐད་ད་མཐུན་པོ་ཅིག་གི་ཐོག་ནས་ཨ་ནི་ཅིག་ད་མིའི་བཟང་སྤྱོད་ཅིག་ད་ཡར་རྒྱས་གཏོང་ཡག་ཐོག་ལ་ཡ་ནུས་པ་རུ་སྒྲིལ་ཐུབ་པ་བྱུང་ན་ཞེ་དྲག་ཡག་པོ་རེད། ས་དེ་འདྲ་ཡིན་དུས་ང་ཚོ་ཆོས་ལུགས་མཐུན་སྒྲིལ་བྱ་ཟེར་དེ་དཔེ་གལ་ཆེན་པོ་རེད་ཤག་མཐུན་སྒྲིལ་བྱེད་ཐུབ་ཡག་ཡོད་པ་ཞིག་རེད་ཤག་ད་ཡང་དྲི་བ་གཅིག་ལ་ཡ་ཨོ་ད་ཆོས་ལུགས་མཐུན་སྒྲིལ་ཡོང་ཡག་ཁག་པོ་རེད། གྲུབ་མཐའ་མི་མཐུན་པ་ཆེན་པོ་ཡོད་ཟེར་ལབ་པ་ཡིན་ན་དེ་ཡང་བསམ་བློ་བཏང་དགོས་པ་ཅིག་རེད། གྲུབ་མཐའ་མི་མཐུན་པ་དེ་ག་རེ་བྱས་ནས་བྱུང་བ་རེད། དེ་བསྒྲུབ་བྱ་ནི་མི་ཡ་རབས་བྱེད་དགོས་ཡག་གི་བསྒྲུབ་བྱ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གྲུབ་མཐའ་མི་མཐུན་པ་ཡོང་ཡག་དེ་ག་རེ་ཟེར་ལབ་ན། མིའི་སྤྱི་ཚོགས་ནང་ལ་ཁམས་དང་མོས་པ་མི་མཐུན་པ་སྣ་ཚོགས་ཤིག་ཡོང་གི་ཡོད་པ་ཡིན་དུས། ལྟ་བ་དང་གྲུབ་མཐའ་གཅིག་གིས་ཨ་ནི་མིའི་སེམས་ལ་ཡང་འགུལ་སྐྱོད་ཐེབས་ཐུབ་ཡག་ཟེར་མཁན་དེ་མི་ཚང་མ་ལོག་སེམས་ལ་འགུལ་སྐྱོད་ཐེབས་ཐུབ་ཡག་ཟེར་མཁན་དེ་ཞེ་དྲག་ཁག་པོ་རེད། ས་དེ་འདྲ་ཡིན་དུས་དུས་སྐབས་མི་འདྲ་བ་ལ་ཨ་ནི་གང་ལྟར་ཅིག་ལྟ་བ་དང་གྲུབ་མཐའ་མི་འདྲ་བ་མི་འདྲ་བའི་ད་ཆོས་བརྒྱུད་ཡོད་བསྡད་པ་དེ་གིས་ཁམས་དང་མོས་པ་སྣ་ཚོགས་པའི་མི་ལ་ཡང་གང་ལྟར་ཕན་ཐོགས་ཡོད་བསྡད་པ་དེ་གསལ་པོ་རེད་ཤག་དཔེར་ན་མི་རིགས་འགའ་ཤས་ལ་ཡང་འཇིག་རྟེན་བཀོད་པ་པོའི་ལྟ་གྲུབ་དེའི་ཐོག་ནས་སེམས་ལ་ཡང་ཕན་ཐོགས་ཆེ་ཡོད་འདུག་ཤུགས་རྐྱེན་ཆེ་ཐེབས་ཡ། ཡང་རིགས་ཁ་ཤས་ལ་སྐྱེ་བ་སྔ་ཕྱིའི་ཐོག་ནས་ལས་འབྲས་ཀྱི་སྐད་ཆ་དེ་གིས་ཡང་ཅིག་ཕན་ཐོགས་ཆེ་ཡོང་ཡ། ད་འདི་ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་དེ་རེད་ལ། དེ་གིས་ཁོ་ག་སོགས་ཀྱི་ཁམས་དང་མོས་པའི་ཁྱད་པར་ལས་ཁོ་ནུས་པ་ཆེ་ཆུང་ཕན་ཐོགས་ཆེ་ཆུང་ཡོང་བསྡད་འདུག་ག་ད་དེ་འདྲ་ཡིན་དུས་ལྟ་བ་དང་གྲུབ་མཐའ་མི་མཐུན་པ་མང་པོ་ཅིག་ཡོད་པ་དེ་མི་ལ་ཕན་ཐོགས་ཆེ་ཡོད་རེད། གནད་ཀ་གཅིག་གཅིག་རྐྱང་ཡིན་པ་ཡིན་ན་ཨ་ནི་ཁམས་དང་མོས་པ་མི་མཐུན་པ་མང་པོ་ཞིག་ལ་ཕན་ཐོགས་ཡོང་ཡ་གཅིག་བྱས་ན་ཉུང་བ་རེད། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་ནང་ལ་ཡ་ཨ་ནི་མཆོག་གསུམ་སྐྱབས་གནས་སུ་འཛིན་པ་གཅིག་གྱུར་རེད་དེ། སྡིག་སྤོང་དགེ་སྒྲུབ་བྱེད་ཡ་གཅིག་གྱུར་རེད་དེ། ཡིན་ནའི་ལྟ་བའི་རྣམ་གཞག་མང་པོ་ཅིག་མི་འདྲ་བ་ཐོན་ཡོང་གི་ཡོད་རེད། བཅོམ་ལྡན་འདས་ཀྱི་རྗེས་འཇུག་གཅིག་གྱུར་གཅིག་ནང་ལས་ཁོ་ལྟ་བ་མི་འདྲ་བ་མང་པོ་ཡོང་དགོས་ཡ་ཁོ། ཁམས་དང་མོས་པ་བཅོམ་ལྡན་འདས་ཀྱི་གདུལ་བྱའི་ནང་ལ་ཡིན་ན་ཡང་ཨ་ནི་ཁམས་དང་མོས་པ་ཅིག་དབང་པོ་རྣོ་རྟུལ་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ལྟ་གྲུབ་མི་འདྲ་བ་དེ་གི་དེ་བྱུང་བ་ཡིན་པ་རེད་ལ། དེ་གི་དེ་ག་སོགས་ལ་གི་སྟོན་པ་ཉིད་ཀྱིས་ཨ་ནི་ལྟ་བ་མི་འདྲ་བ་དེ་གི་དེ་གསུངས་བཞིན་ཡོད་པ་ཡིན་དུས་དེ་གསལ་པོ་འདུག་བ། ཁམས་དང་མོས་པ་མི་འདྲ་བ་ལ་ཅིག་ལྟ་གྲུབ་མི་འདྲ་བ་དགོས་ཡ་ཡོད་དེ། ཡིན་ནའི་དེ་ཐམས་ཅད་དམིགས་ཡུལ་དེ་མི་བཟང་པོ་ཞིག་ཡོང་ཡ་ལ་ཁོ་གཅིག་གྱུར་ཡིན་པ་ཡིན་དུས་དེའི་ཐོག་ནས་ཡག་པོ་བསམ་བཏང་པ་ཡིན་ན་འགལ་བ་ག་གེ་མི་འདུག་བ། ད་ཆོས་ལུགས་མི་འདྲ་བ་ཡོད་པའི་ནང་ནས་རྒྱ་གར་གྱི་ད་གནའ་རབས་ཀྱི་ཆོས་བརྒྱུད་དེ་རིགས་སྤྱིར་བཏང་ཡིན་ནི་དབྱེ་བ་ཕྱེ་དུས་ཙང་ནས་བོད་སྐད་ད་སྐྱེ་བ་སྔ་ཕྱི་མི་འདོད་མཁན་ཅིག་ལས་འབྲས་ཀྱི་རྣམ་གཞག་མི་འདོད་མཁན་དེ་འདྲས་ཀྱི་གྲུབ་མཐའ་གཅིག་ད་ཡང་སྐྱེ་བ་སྔ་ཕྱི་འདོད་མཁན་གྱི་གྲུབ་མཐའ་གཅིག་ལས་འབྲས་དང་སྐྱེ་བ་སྔ་ཕྱི་འདོད་མཁན་གྱི་གྲུབ་མཐའ་གཅིག་སྐྱེ་བ་སྔ་ཕྱི་དང་ལས་འབྲས་འདོད་མཁན་གྱི་གྲུབ་མཐའི་ནང་ལ་ཡ་ཨ་ནི་ཐར་པ་འདོད་མཁན་གཅིག་དང་ཐར་པ་མི་འདོད་མཁན་གཅིག་ཡང་གྲུབ་མཐའ་མི་འདྲ་བ་གཉིས། ད་ཐར་པ་འདོད་མཁན་གྱི་ནང་ལ་ཡིན་ན་ཡང་ཨ་ནི་ཐར་པ་ཟེར་ཡ་དེ་གཅིག་དག་ཞིང་བཟོ་འདྲ། ཕྱིའི་སྣོད་རུ་གཅིག་ལ་ཕལ་ཆེར་གཙོ་བོ་གོ་བསྡད་ཡ་གཅིག་དང་ཐར་པ་ཟེར་ཡ་དེ་ནང་སེམས་ཀྱི་ཡོན་ཏན་ལ་ཡ་བརྩི་བསྡད་ཡ་གཅིག་གིས་ཡང་ཐར་པ་འཇོག་སྟངས་མི་འདྲ་རུ་གཉིས། དེ་འདྲའི་བཤད་ཐུབ་དགོས་འགྲོ་བསམ་གི། ཚུར་སྡོམ་ཡོང་དུས་ཙང་ནས་ཨ་ནི་ཤོག་རུ་གི་ཁྱད་པར་མ་ད་སངས་རྒྱས་པའི་ངོས་ནས་བཤད་ཡོང་པ་ཡིན་ན་ཨ་ནི་ཆད་པར་སྨྲ་བའི་གྲུབ་མཐའ་གཅིག་དང་ཆད་པར་ལྟ་བ་ཆད་ལྟ་བའི་གྲུབ་མཐའ་གཅིག་མེད་དེ་ཆད་ལྟ། ཅིག་མེད་མཐའ་ལྷུང་བའི་གྲུབ་མཐའ་གཅིག་དེ་ནས་རྟག་པའི་མཐར་ལྷུང་བའི་གྲུབ་མཐའ་གཅིག་བྱས་ནས་འདུག་སེ་གཅིག་ཡོད་རེད། ད་སྤྱིར་ཡིན་ན་སངས་རྒྱས་པའི་གྲུབ་མཐའི་ནང་ལ་ཡང་ད་བཤད་མ་ཐག་པ་ནང་བཞིན་གྱི་ཨེ་ནི་ཚེ་སྔ་ཕྱི་དང་ལས་འབྲས་དེ་འདོད་མཁན། ཨེ་ནི་ཐར་པ་འདོད་མཁན། ཐར་པ་ཟེར་ཡ་དེ་ནང་སེམས་ཀྱི་ཡོན་ཏན་ཅིག་ལ་འདོད་མཁན། དེ་འདྲ་འདྲ་བོའི་ད་སྡུག་བསྔལ་སེལ་མཁན་བདེ་བ་སྒྲུབ་མཁན་གྱི་བདག་ཟེར་ཡ་འདི་ལ་ཨེ་ནི་དཔྱད་པ་མང་པོ་བྱས་ནས་ད་ནང་པ་སངས་རྒྱས་པའི་ད་ག་སོགས་རེད་པ་གི་ཡུ་ནིག་རུ་ཅིག་ད་ཐུན་མོང་མ་ཡིན་པ་ཅིག་དེ་ཨེ་ནོ་ཅིག་གི་ག་སོགས་རེད་པ་གི་འགྱུར་བ་མེད་པའི་ཨེ་ནི་རྟག་པའི་བདག་ཡོད་མ་རེད་ཟེར་ཅིག་མདོར་ན་ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད། བདག་ཟེར་ཡ་དེ་ཨེ་ནི་ཕུང་པོའི་སྟེང་ནས་གྲུབ་བསྡད་ཡོད་རེད་ཟེར་ཅིག་འོ་དེ་འདྲ་ཅིག་གི་བདག་རྟག་པ་གཅིག་པུ་ཀུན་ལ་ཁྱབ་པ་དེ་འདྲ་གི་རང་བཞིན་གྱི་བདག་དེ་མི་འདོད་པ་ཡིན་པ་རེད། ས་དེ་འདྲ་རེད་པས་ད་བདག་རྟག་པ་གཅིག་པུ་ཀུན་ལ་ཁྱབ་པའི་རང་བཞིན་གྱི་བདག་འདོད་མཁན་དེ་ཡིན་ཏེ་རྟག་པར་སྨྲ་བའི་གྲས་ལ་བཞག་པ་རེད། དེ་སོང་བ། འདུག་སེ་བྱས་ད་རྒྱ་གར་གྱི་ད་ལོ་སྟོང་ཕྲག་ཕལ་ཆེར་གཉིས་གསུམ། ཕལ་ཆེར་ད་སྟོང་ཕྲག་གསུམ་ཞིག་གི་རིང་གི་ད་གྲུབ་མཐའ་མི་འདྲ་བ་དེ་འདྲ་ཅིག་གཙོ་བྱས་ཏེ་དེ་འདྲ་ཡིན་པ་རེད། ད་སངས་རྒྱས་པའི་ཆོས་དེ་ཨ་ནི་ལོ་ད་2500་ཅིག་གི་རིང་གི་ད་བྱུང་བསྡད་པ་ཞིག་བྱས། ད་འདི་གི་ད་སངས་རྒྱས་པའི་ཆོས་ཨ་ནི་ལོ་2500་དེའི་རིང་ལ་ཡ། མ་གཞི་ད་བཅོམ་ལྡན་འདས་ཀྱི་ད་རྗེས་འབྲང་ཚོའི་ནང་ནས་བཅོམ་ལྡན་འདས་ཀྱི་ད་དགོངས་པ་ཅིག་ལེན་ཕྱོགས་དེ་འདྲའི་གི་ཐོག་ནས་ཕྲན་བུ་ཕྲན་བུ་མི་འདྲ་བ་དེ་འདྲའི་ཕལ་ཆེར་བྱུང་ཡོད་ས་རེད། ཅེས་ད་ཡིན་ན་ཡང་ད་མི་ལོ་2500་རིང་གི་སངས་རྒྱས་པའི་ཆོས་ཀྱི་རྩ་བའི་འགྲོ་སྟངས་འདི་སྟོན་པ་བཀའ་དྲིན་ཅན་གྱི་ལམ་བསྟན་ཞིང་སྟོན་པ་བཀའ་དྲིན་ཅན་གྱིས་གསུངས་བཞག་པའི་ཆོས་ཚུལ་ད་གའི་རྒྱ་ལས་མ་འདའ་བ་བྱས་བྱས་གནས་བསྡད་པ་ཅིག་རེད། ད་བཅོམ་ལྡན་འདས་ཀྱིས་ཨ་ནི་ཐོག་མར་ཨ་ནི་ཡུལ་ཝཱ་ར་ཎ་སི་ལ་ཡ་ཆོས་འཁོར་དང་པོ་བསྐོར་གནང་ཁ་ཐུག་ལ་ཡ་ཨ་ནི་བདེན་པ་བཞི་ཟེར་ཅིག་གསུངས་འདུག་བ། ད་བདེན་པ་བཞི་མ་གསུང་སྟངས་འདི་ཨ་ནི་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་སོགས་ཀྱི་ཨ་ནི་དུམ་བུ་གཅིག་འདི་གིས་དངོས་པོའི་གནས་ཚུལ་ཅིག་དངོས་པོའི་གནས་ཚུལ་དུ་གསུངས། ད་འདི་གི་གཞི་དངོས་པོའི་གནས་ཚུལ་ཟེར་ནས་ནམ་རྒྱུན་ང་ཚོ་བཤད་བསྡད་ཡ་ཕལ་ཆེར་ད་འདི་རེད། དངོས་ཡོད་ཀྱི་གནས་ཚུལ་འདི་མ་གཅིག་གསུངས། ད་དངོས་ཡོད་གནས་ཚུལ་འདི་འདྲ་ཡིན་ན། ད་ང་ཚོ་ཉམས་ལེན་ག་འདྲ་བྱ་བར་ལབ་ན། ཨ་ནི་སྡེ་ཚན་གཉིས་པ་འདི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་ཉམས་ལེན་བྱ་ནས་གསུངས་ཡོད་རེད། ད་སངས་རྒྱས་པའི་ཆོས་ཀྱི་ད་ཉམས་ལེན་གྱི་ཨ་ནི་འབྲས་བུ་དེ་ག་འདྲ་འབྱུང་གི་རེད་ཟེར་ན། འདི་འདྲ་རེད་པས། ད་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱས་ནས་འབྲས་བུ་ག་འདྲ་འབྱུང་གི་རེད་ལབ་ན། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་མིན། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱ་མིན་གསུངས་པ་ནང་བཞིན་བྱས་ནས་ཨ་ནི་གང་ལྟར་ཅིག་སྡུག་ཀུན་ཉེ་བར་ཞི་བའི་ཟད་མི་སྐྱེ་ཤེས་པའི་ད་ཡེ་ཤེས་ཟེར་ཡ་དེ་ཐོབ་ཡག་ཡོང་གི་རེད་གསུངས་ཡིན་པ་རེད། ད་ཡང་འདིའི་དགོངས་པ་འདི་ཕར་ཏོག་ཙམ་ཟབ་ཏུ་བཏང་ནས་ང་བཀྲལ་ཡོང་དུས་ཙང་ནས་ད་ཐབས་ཀྱི་སྒོ་ནས་སྡུག་བསྔལ་ཤེས་དགོས་རེད། ཀུན་འབྱུང་སྤང་དགོས་རེད། འགོག་པ་མངོན་དུ་བྱ་དགོས་རེད། ལམ་བསྒོམ་པར་བྱ་དགོས་རེད་གསུངས་ཏེ་ཐབས་ཀུན་རྫོབ་པའི་དབང་དུ་བྱས་ནས་བླང་དོར་གྱི་གནས་དེ་གསུངས། དེ་ལྟར་ན་ཡང་ང་རང་ཚོའི་ཨ་ནི་ཅིག་ག་ཟེར་དགོས་རེད། ཕ་གི་སྲིད་པ་འཁོར་བ་ལ་འཁོར་ཡག་གི་རྩ་བ་དེ་ཨ་ནི་བདེན་པར་འཛིན་པའི་བདེན་འཛིན་གྱི་རྨོངས་པའི་དབང་གིས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ལ་ཡ་ཇི་ལྟར་སྣང་བ་ནང་བཞིན་གྱི་སྡུག་བསྔལ་ཨ་ནི་ཤེས་ཡག་ཅིག་དང་ཇི་ལྟར་སྣང་བ་ནང་བཞིན་གྱི་ཀུན་འབྱུང་སྤང་ཡག་ཅིག་ཨ་ནི་མེད་པ་ཆགས་ཅིག་འདི་འདྲ་ཡིན་པ་ཡིན་དུས་ཙང་ནས་དོན་དམ་པའི་དབང་དུ་བྱས་ནས་ཐོབ་པར་བྱ་ཡག་མེད། སྤང་བར་བྱ་ཡག་མེད་པ། དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་མིན། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱ་མིན་ཞེས་སོགས་ཀྱི་ཨོ་ད་བཅོམ་ལྡན་འདས་ཀྱི་བཀའ་དེ་གི་འགྲེལ་ལུགས། འགྲེལ་ལུགས་སམ་བཅོམ་ལྡན་འདས་ཀྱི་བཀའ་དེ་གི་དགོངས་པ་མཐར་ཐུག་ཅིག་ཡང་གསུངས་བྱས་དེ་འདྲ་ཡིན་པ། བྱས་ཙང་ང་ད་འདི་གི་ང་ད་གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱ་ཚུལ་ཟེར་འདི་ཕལ་ཆེར་གསུམ་པོ་འདི་ཏག་ཏག་དེ་གསུང་གི་ཡོད་པའི་བཟོ་ཞིག་འདུག་ འདི་གི་ག་རེ་ད་འདི་གོ་འདི་གི་ད་ག་རེ་ག་སོགས་རེད། ག་རེ་གོ་ཡག་འདུག་ལབ་ན། སངས་རྒྱས་པའི་ཆོས་ཀྱི་ནང་ལ་ཡ་ཨ་ནི་ད་ག་ད་དངོས་ཡོད་གནས་ཚུལ་ཅིག་གི་གཏན་ལ་ཕབ་ནས། དངོས་ཡོད་གནས་ཚུལ་དེའི་ཐོག་ནས་ཨ་ནི་ཅིག་གི་འགྱུར་བ་གཏོང་ཡག་ཅིག་དེ་བཤད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་དཔེར་ན། ནམ་རྒྱུན་ཡང་ད་སངས་རྒྱས་པའི་ཆོས་ནང་ལ་ཡ་ཨ་ནི་ལོག་ལྟ་ལ་ཡ་ལོག་ལྟ་གཉིས་བཤད་ཀྱི་འདུག་ག། སྒྲོ་འདོགས་ལོག་ལྟ་སྐུར་འདེབས་ལོག་ལྟ་ཟེར་ཅིག་གཉིས་བཤད་ཀྱི་འདུག་ག། ལོག་ལྟས་ལོག་པར་ལྟ་བས་ས་ཆོད་ཐུབ་ཡ་ས་ཆོད་ཐུབ་སོགས་རེད། ལོག་པར་ལྟ་བས་ཅིག་བོད་ཀྱི་ནུས་པ་ཐོན་ནས། ལོག་ལྟ་གོམས་པའི་དབང་གིས་ཅིག་ནུས་པ་ཐོན་ཡ་ཟེར་ཅིག་མེད་པ་རེད། ལོག་ཤེས་ཀྱི་ནུས་པ་ཐོན་ཡ་ཟེར་ཅིག་མེད་པ་རེད། ཁོ་ཚད་མ་ཞིག་དགོས་ཀྱི་ཡོད་རེད། རྒྱུ་མཚན་ལྡན་པ་ཞིག་དགོས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ཡིན་བསྡད་པ་ཅིག་དགོས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ཡིན་བསྡད་པ་ནང་བཞིན་ད་ག་སོགས་རེད། བོད་ཀྱི་མཐོང་བསྡད་མཁན་ཅིག་གི་བློ་གཅིག་གིས་ཨེ་ནི་ནུས་པ་ཆེན་པོ་ཡོད་རེད། ཁོ་ཚད་མ་ཡིན་དུས་ཙང་ནས་རྒྱབ་རྟེན་གྱི་ནུས་པ་ཡོད་བསྡད་པ་བྱས་ནས་ཁོས་ད་ནུས་པ་ཐོན་ཐུབ་ཡ་ཅིག་སེམས་ལ་འགྱུར་བ་ཐེབས་ཐུབ་ཡ་ཅིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ལོག་ལྟ་ལ་ཡ་ཡོད་པ་ཅིག་ཡོད་མ་རེད་ཟེར་ནས་མེད་པར་བལྟས་ན་ཨ་ནི་སྐུར་འདེབས་ལོག་ལྟ་ཟེར་ཡིན་པ་རེད། ཡོད་པ་ཅིག་ལ་ཡོད་མ་རེད་ཟེར་ནས་སྐུར་བ་བཏབ་ཡོང་དུས་ཙང་ནས་སྐུར་འདེབས་ལོག་ལྟ་ཟེར་ལབ་པ་རེད། དེའི་སྐྱོན་ཆེན་པོ་རེད། ད་ཡང་མེད་པ་ཅིག་ལ་ཡོད་རེད་ཟེར་ནས་རྣམ་རྟོག་གིས་བཅོས་ནས་ཡིད་ཆེས་བྱས་ནས་ཕྱིན་པ་ཡིན་ན་ཡང་སྒྲོ་འདོགས་ལོག་ལྟ་ཟེར་ཆགས་པ་རེད། མེད་པ་ཅིག་ལ་ཡོད་རེད་ཟེར་ནས་རྣམ་རྟོག་གིས་བཅོས་ནས་ཡིད་ཆེས་བྱས་པ་ཡིན་ན་དེའི་ལོག་ལྟ་བརྩིས་པ་རེད། དེ་དག་གང་ལྟར་འགྱུར་བ་ཐེབས་ཡག་དེ་ལོག་ཤེས་ཀྱིས་མི་ཡོང་བ། ད་གང་ལྟར་ཕྱིན་ཅི་མ་ལོག་པའི་བློ་ཚད་མ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཚད་མ་དང་འབྲས་བུ་ལབ་ཡོང་དུས་ཙང་ནས་ཚད་འབྲས་བར་དུ་ཆོད་པའི་ད་ཚད་འབྲས་དང་བར་དུ་མ་ཆོད་པའི་ད་ཚད་འབྲས་ཟེར། ད་གང་ལྟར་བར་དུ་ཆོད་པའི་ཚད་འབྲས་ཟེར་སྐད་ཆ་དེ་གིས་ད་གང་ལྟར་ཅིག་སེམས་ལ་འགྱུར་བ་ཐེབས་ཡག་གི་བཟང་པོའི་ཡོན་ཏན་གོང་ནས་གོང་དུ་འཕེལ་ཡག་ཅིག་ཡོང་བ་ལ་ཡ་དེ་སྒྲུབ་བྱེད་ཀྱི་བློ་དེ་རྒྱབ་རྟེན་ཚད་མ་ཡོད་བསྡད་པ་ཚད་མ་ཅིག་དགོས་ཀྱི་རེད་ཟེར་གྱི་ཡོད་རེད། ལོག་ལྟས་ལོག་ཤེས་ཀྱིས་ཡོང་གི་མ་རེད་ཟེར་བ་རེད། ལོག་ཤེས་དང་ཐེ་ཚོམ་དང་དེ་འདྲས་ཀྱིས་ཡོང་གི་ཡོད་རེད། འོ་ད་འདི་གི་དངོས་ཡོད་གནས་ཚུལ་ཤེས་དགོས་ཡ་དེ་ད་ཞེ་པོ་གལ་ཆེན་པོ་ཆགས་ཡོད། བྱས་ཙང་ཀ་དེ་འདྲས་ཡིན་དུས་ད་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་ཟེར་ཡ་གི་བདེན་པ་བཞི་པོ་འདི་གསུངས་ནས་ད་དེ་ནི་བདེན་བཞིའི་ཅིག་སྤང་བླང་འཇུག་ལྡོག་བྱེད་སྟངས་དེ་དེ་གསུངས་བྱས། དེའི་གཞུག་གུའི་སྡོམ་དེ་ཡིན་དེ་གི་ཕྱོགས་གཅིག་ནས་ཟད་མི་སྐྱེ་ཤེས་པའི་ཡེ་ཤེས་ཀྱི་ད་ག་སོགས་རུ་བོད་ཀྱི་འབྲས་བུའི་རྣམ་གཞག་དེ་གསུང་གི་ཡོད་རེད་ལ། ཕྱོགས་གཅིག་ནས་ད་ཆོས་རྣམས་ཀྱི་ཡིན་ལུགས་ག་འདྲ་ཡིན་པ་དེ་ཨེ་ནི་གསལ་གསུངས་ནས་ཅིག་ད་དེ་ལ་ཡང་ཨེ་ནི་ཐེག་ཆེན་གྱི་ཨེ་ནི་དབུ་མའི་གཞུང་ད་གཙོ་བོ་ད་ཐེག་ཆེན་གྱི་དབུ་མའི་གཞུང་གི་ནང་ནས་ཨེ་ནི་བདེན་པ་གཉིས། བདེན་པ་གཉིས་ཟེར་ཡག་གི་རྣམ་གཞག་ཅིག་གསུངས་བསྡད་ཡག་ད་ག་ད་བདེན་པ་གཉིས་བདེན་གཉིས་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་བདེན་གཉིས་ཀྱི་རྣམ་དབྱེ་ཅིག་གསུངས་ཡོང་གི་ཡོད་རེད། ད་མདོར་ན་བདེན་གཉིས་ཟེར་ཡག་དེ་ཅིག་མདོ་སྡེ་པས་འདོད་པའི་བདེན་གཉིས། བྱེ་བྲག་སྨྲ་བས་འདོད་པའི་བདེན་གཉིས། མུ་སྟེགས་པས་འདོད་པའི་བདེན་གཉིས་ཀྱི་བཟོ་འདྲ་དེ་འདྲ་མ་ཡིན་པ། ད་དེ་བདེན་གཉིས་ཅིག་གསུངས་ཡོང་དུས་ཙང་ནས་བདེན་གཉིས་དེ་ད་གང་ལྟར་ཡུལ་གྱི་བ་གའི་གནས་སྟངས་ཡུལ་ངོ་བོ་གཅིག་གཞི་དངོས་པོ་གཅིག་ལ་ཨེ་ནི་མཐར་ཐུག་བ་གའི་ད་གནས་ལུགས་མཐར་ཐུག་འཇལ་མཁན་གྱི་ཨེ་ནི་བློ་ཡི་རྙེད་དོན་གཅིག་དང་། ཨེ་ནི་མ་བརྟགས་མ་དཔྱད་པ་སྣང་ཚུལ་ཙམ་གྱི་སྟེང་ནས་ཡུལ་རིག་ཡག་གི་ཡུལ་འཇལ་ཡག་གི་ངོ་བོ་གཅིག་བྱས་ནས་གཞི་གཅིག་ལ་ངོ་བོ་གཉིས་གཉིས་བཤད་ཡག་ཅིག་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ད་འོ་དེའི་རྣམ་གཞག་བཞི་པ་དེ་ཨེ་ནི་བཅོམ་ལྡན་འདས་ཀྱིས་འཁོར་ལོ་བར་པའི་སྐབས་ལ་ཡང་ཨེ་ནི་ཅེས་ག་སོགས་རེད་པ་གི་མ་དག་པའི་ཆོས་ཅེས་གཞི་ཡི་ཆོས་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་དེ་ཡིན་ཏེ། ད་ག་ནང་བཞིན་གྱི་ལམ་བགྲོད་པའི་གནས་སྐབས་ཀྱི་ཅིག་ལམ་དུས་ཀྱི་ཅིག་ཡོན་ཏན་ཅིག་ཨེ་ནི་ག་སོགས་རེད་པ་གི་ཅིག་ཕྱིན་དྲུག་ལ་སོགས་པ་ཞེས་དེ་ཚོའི་གྲས། ད་ག་ནང་བཞིན་གྱི་ཨེ་ནི་ཡི་གེ་ཨེ་ནི་འབྲས་བུ་མངོན་དུ་བྱ་ཡག་གི་འབྲས་བུའི་གནས་སྐབས་ཀྱི་ཅིག་སྟོབས་ལ་སོགས་པའི་ཅིག་ད་སངས་རྒྱས་ཀྱི་འབྲས་བུའི་ས་ཡི་ཡོན་ཏན་འོ་དེ་ཡིན་དེ་མ་རེ་རེ་བྱས་ནས་མར་གསུངས་ནས་གསུངས་པའི་རྗེས་ལ་ཡ་དེ་དག་ཐམས་ཅད་ཀྱང་མིང་ཙམ་བརྡ་ཙམ་ཨེ་ནི་རྟོག་པས་བཏགས་ཙམ་རེད་བྱས་ནས་གང་ལྟར་ བདེན་པར་མེད་པ། ངོ་བོ་ཉིད་གྲུབ་མེད་པ། འོ་ད་འདི་གསུངས་ནས་བྱས་ཙང་གཞི་ལམ་འབྲས་བུའི་ཆོས་གང་དང་གང་ཡིན་ན་ཡང་ཁོ་རང་ག་ཞོག་རེད་པས། ཐ་སྙད་སྣང་ཙམ་གྱི་ངོ་བོ་གཅིག་དང་ཁོ་རང་གི་མཐར་ཐུག་གི་ཡིན་ལུགས་ཀྱི་ངོ་བོ་གཅིག་བྱས་ནས་ད་ངོ་བོ་ཉིད་གཉིས་ཀྱི་འདོད་པ་དེ་ནི་གསུངས་ཡོང་གི་ཡོད་རེད། བྱས་ཙང་ཀ་འདི་གསུང་དགོས་ཡག་གི་རྒྱུ་མཚན་འདི་གང་ལྟར་ང་རང་ཚོའི་ཅིག་ག་སོག་རེད། བློ་ལ་ཡ་སྣང་ཚུལ་སྣང་བ་ལྟར་དུ་གྲུབ་མ་གྲུབ་ད་སྣ་ཚོགས་ཤིག་ཡོད་པ་ཡིན་དུས་ཙང་ནས་ད་འདི་ཞིབ་འཇུག་བྱེད་དགོས་ཡག་དེ་ཞིབ་གསུངས་འདུག་བ། སྤྱིར་སྣང་གནས་མི་མཐུན་པ་ཡོང་གི་ཡོད་རེད། སྣང་གནས་མི་མཐུན་པ་འདི་ད་བཤད་ཡག་གི་དོན་དག་ལ་ཡ་ཨ་ནི་བདེན་པ་གཉིས་ཟེར་ཡག་སྐད་ཆ་འདི་ཐོན་ཡོང་གི་འདུག་བ། འོ་ད་འདི་ག་རེ་བཤད་དགོས་ཟེར་ལབ་པ་ཡིན་ན། དགོས་པ་ག་རེ་ཞིག་ལ་བཤད་དགོས་ཟེར་ལབ་པ་ཡིན་ན། སྒྲོ་འདོགས་སེལ་ཡག་ཨ་ནི་སྐུར་འདེབས་སེལ་ཡག་ད་འོ་སྒྲོ་སྐུར་གྱི་མཐའ་གཉིས་སེལ་བའི་ད་དངོས་ཡོད་གནས་ཚུལ་ཇི་མ་ཇི་བཞིན་ཤེས་པའི་ད་བློ་གཅིག་སྐྱེ་དགོས་ཀྱི་ཡོད་པ་ཡིན་དུས་ཨ་ནི་བདེན་བཞི་དང་བདེན་གཉིས་ཀྱི་རྣམ་གཞག་གསུངས་བསྡད་ཡག་དེ་འདི་རེད་བསམ་དྲན། ད་འདས་པའི་ལོ་2500་འདིའི་ནང་ལ་ཡ་བཅོམ་ལྡན་འདས་ཐོག་མར་ནི་བོད་ཀྱི་ད་ཆོས་འཁོར་བསྐོར་གནང་བྱས། བདེན་བཞིའི་ཆོས་འཁོར་དེ་ཚོ་དེ་ཕལ་ཆེར་པཱ་ལིའི་ད་མ་གཞི་པཱ་ལིའི་སྐད་མི་འདྲ་མི་འདྲ་ཁ་ཤས་ཡོད་ས་རེད། བྱས་ནས་འོ་ད་པཱ་ལིའི་སྐད་ནང་ལ་ཡ་ཕལ་ཆེར་གསུངས་མེད་འགྲོ་བྱས། ད་འདུག་བྱས་ནས་གང་ལྟར་སངས་རྒྱས་པའི་ཆོས་པཱ་ལིའི་མདོའི་ནང་ལ་ཡོད་དེ་ངས་རིགས་གཅིག་བྱས། ད་ཡང་བཅོམ་ལྡན་འདས་ཀྱིས་ད་ཅིག་གདུལ་བྱ་ཡང་ཅིག་དབང་པོ་རྣོན་པོ་ཉུང་ཤས་ལས་དག་དེ་འདྲས་ཀྱི་ད་ངོ་ལ་ཡ་ཕལ་ཆེར་ད་གནས་བྱ་རྒོད་ཕུང་རི་ལ་སོགས་པའི་ད་གནས་ཚུལ་གྲས་ལ་ཡ་ཡང་ཕལ་ཆེར་ལེགས་སྦྱར་སྐད་ནང་ལ་ཡ་ཨེ་ནི་གསུངས་བཞག་པ་ཅིག་ད་ཕྱི་ཡི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དག་གིས་འོ་ད་དེ་ནི་རྩ་འཛིན་གནང་གི་ཡོད་རེད་བ། གང་ལྟར་དེ་ཡོད་པས། འོ་དེ་ལེགས་སྦྱར་གྱི་ཡོད་བསྡད་པའི་སྡེ་ཚན་གཅིག་བྱས། བྱས་ནི་ད་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡི་དེ་གིས་ཨེ་ནི་མི་པཱ་ལི་གི་མདོའི་ནང་ཡོད་པ་དེ་ཡི་དེ་ཐོས་བསམ་སྒོམ་གསུམ་གནང་། ད་ག་ནང་བཞིན་གྱི་ལེགས་སྦྱར་སྐད་ནང་ཡོད་པ་དེ་ཡི་དེ་ཐོས་བསམ་སྒོམ་གསུམ་གནང་ནི་ཨེ་ནི་ད་རང་གི་ད་བསྟན་བཅོས་བརྩམས་ཡོང་དུས་ཙང་ནས་གཙོ་བོ་ལེགས་སྦྱར་སྐད་ནང་ལོགས་ལ་ཡ་ད་བརྩམས་པ་གནང་བྱས། འདུག་བྱས་ནས་ད་སངས་རྒྱས་པའི་ཆོས་འདི་གང་ལྟར་རྒྱ་གར་ནང་ལ་ཡ་མ་གཞི་དུས་རབས་སོ་སོ་ལ་ཡ་ཅིག་ག་རེ་མདོ་འཇོག་ཟེར་ཡ་ད་གནས་འདི་ག་རེ་བྱས་ནས་ཤེས་ཀྱི་མེད་དེ། ད་འདི་ད་འདི་ནས་ནཱ་ལེནྡྲ་ད་དེ་ནས་བི་ཀྲ་མ་ལ་ཤཱི་ལ་ད་དེ་འདྲའི་གི་ད་གང་ལྟར་མི་གཙུག་ལག་ཁང་དེ་འདྲ་ད་མང་པོ་བྱུང་བསྡད་པ་དུས་རབས་སོ་སོ་ནང་ལ་ཡོད་བསྡད་པའི་ནང་གི་ད་གཙོ་ཆེ་ཤོས་གྲགས་ཆེ་ཤོས་དེ་ཕལ་ཆེར་ནཱ་ལེནྡྲ་ཡིན་ས་རེད། དཔལ་ནཱ་ལེནྡྲ། ཀླུ་སྒྲུབ་ཡབ་སྲས་ནཱ་ལེནྡྲ་ནས་ཕེབས་ཤག་ཐོགས་མེད་སྐུ་མཆེད་ཚོ་ཕལ་ཆེར་ནཱ་ལེནྡྲ་རེད། ཐོགས་མེད་སྐུ་མཆེད་ཡབ་སྲས་ཚོ་གྲས་ནཱ་ལེནྡྲ་རེད། བྱས་ནས་ད་ཧ་ལམ་བོད་གངས་ཅན་གྱི་ད་དཔེར་ན་སྔ་འགྱུར་ཆ་བཞག་ན་མི་སློབ་དཔོན་རིན་པོ་ཆེ་དང་ད་མཁན་ཆེན་ཞི་བ་འཚོ་བྱས། ཨ་ནི་མཁན་སློབ་ཆོས་གསུམ་བྱས་ནས་ང་ཚོ་ད་བཤད་བསྡད་ཡ། ད་དེ་ནས་མར་ཨ་ནི་རྗེ་འབངས་ཉེར་ལྔ་དེ་ཚོ་གྲས་བྱས་ནས་མར་བྱུང་བ་རེད། ད་དེ་མར་སློབ་དཔོན་རིན་པོ་ཆེ་གིས་མི་བོད་ཀྱི་མི་ག་སོག་རིག་པ་གི་ཆོས་དར་ཡག་ལ་ཡ་འགལ་རྐྱེན་ཡོང་ཡག་དེ་ཡི་དེ་སེལ་གནང་ཡག་དེ་སློབ་དཔོན་རིན་པོ་ཆེ་གི་ཐུགས་འགན་རུ་གཙོ་བོ་དེ་བྱས། ད་དེ་ནས་ཅིག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཚངས་པ་ལྷ་ཡི་མེ་ཏོག་བྱས་ནས་ཆོས་རྒྱལ་གྱིས་མཚོན་པའི་ཅིག་སློབ་མ་པའི་ཉུང་ཤས་ལ་ཡང་ཨ་ནི་གསང་སྔགས་བླ་མེད་ཀྱི་ཆོས་སྐོར་དེ་འདྲའི་གསུངས་བྱས། གཞན་ད་ཡོངས་གྲགས་ཀྱི་མ་ཅིག་དཔེ་ཆ་བསྒྱུར་ཡག་ད་ག་ནང་བཞིན་གྱི་ཅིག་སོ་ཐར་གྱི་བོད་ཀྱི་ད་སྡོམ་པ་གནང་ཡག་ཨ་ནི་ཅིག་སྡེ་སྣོད་གསུམ་གྱི་བོད་ཀྱི་འཆད་ཉན་གནང་ཡག་འོ་དེ་ཚོའི་གྲས་དེ་གཙོ་བོ་མཁན་ཆེན་ཞི་བ་འཚོས་ད་འགན་བཞེས་བྱས་བྱུང་བསྡད་ཡོད་རེད། ད་མཁན་ཆེན་ཞི་བ་འཚོ་ཨ་ནི་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་གྲས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཁོང་གི་ཨ་ནི་སློབ་མ་ཀ་མ་ལ་ཤཱི་ལ་བོད་ལ་ཕེབས་པ་ཡིན་པ་རེད། ནཱ་ལེནྡྲའི་ད་ག་ད་མཁས་པའི་གྲས་ཆགས་བསྡད་ཡོད་རེད། དེ་ནས་བསྟན་པ་ཨ་ནི་ག་ཞུ་རེད། ད་ཕྱི་དར་ཟེར་ནས་མི་འདུག་གང་ལྟར་གསར་མའི་ནང་ལ་དཔལ་ས་སྐྱ་པའི་ཁུངས་གཏུགས་ས་ཨ་ནི་གྲུབ་ཆེན་བིར་ཝ་པ་རེད། ཁོང་འགོ་སྟོད་ནཱ་ལེནྡྲ་ལ་བཞུགས་དུས་ཨ་ནི་གནས་བརྟན་ཆོས་སྐྱོང་ཟེར་བྱས་ནས་ཨ་ནི་སེམས་ཙམ་པའི་གྲུབ་མཐའ་འཛིན་པ་གནང་མཁན་བྱས་ནས་འོ་དེ་འདྲ་ཞིག་གིས་ད་གང་ལྟར་ནཱ་ལེནྡྲ་བའི་མཁས་པ་གང་ལྟར་ མཁས་པའི་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བཀའ་བརྒྱུད་ཀྱི་ད་མི་ཁུངས་གཏུགས་ས་ནཱ་རོ་པ་རེད། ད་ནཱ་རོ་པ་དཔལ་ནཱ་ལེནྡྲའི་བྱང་སྒོ་སྲུང་མཁན་ཡིན་ན་ཅིག་བྱས་ནི་ད་ག་ད་པའི་མཁས་པའི་གཙུག་རྒྱན་གྱི་གྲས་ཆགས་བསྡད་ཡོད་རེད། ཨ་ནི་བཀའ་གདམས་གསར་རྙིང་ད་མ་ག་སོགས་རེད་བོད་ཀྱི་ཇོ་བོ་རྗེ་ནས་ད་ལམ་སྒྲོན་གཙོ་བོ་ཞིག་བརྩིས་བསྡད་ཡ་ཅིག་གི་ད་ཇོ་བོ་རྗེ་ཆ་བཞག་ན་ཕལ་ཆེར་སྐུ་ཚེ་སྟོད་ལ་ཡ་ནཱ་ལེནྡྲ་ལ་སློབ་གཉེར་གནང་། དེ་ནས་ཕྱིས་སུ་བི་ཀ་མ་ལ་ཤི་ལར་ཕེབས་བྱས་འདུག་བྱས་ནས་ད་གང་ལྟར་ནཱ་ལེནྡྲ་ནས་བརྒྱུད་བསྡད་པ་ཆགས་བསྡད་ཀྱི་འདུག་བ། མདོར་ན་ཅིག་ད་ཐེག་ཆེན་གྱི་ད་ཐེག་པ་ཆེན་པོ་ཟེར་ནམ་རྒྱུན་བཤད་བསྡད་ཡག་གི་ད་གཞུང་དབུ་སེམས་ཀྱི་ད་གཞུང་གཙོ་ཆེ་ཡིན་ཚང་མ་ལ་ནཱ་ལེནྡྲའི་ད་མཁས་པས་བརྩམས་བཞག་པ་ཅིག་ད་ཨ་ནི་དེའི་དེ་གི་ཁུངས་གཏུགས་ས་དེ་བཅོམ་ལྡན་འདས་ཀྱི་ད་ལེགས་སྦྱར་སྐད་ནང་ལ་ཡོད་བསྡད་པའི་མདོ་སྡེ་དེ་ལ་གཏུགས་བྱས་ཕལ་ཆེར་དེ་འདྲ་ཆགས་བསྡད་འདུག་ད་དེ་འདྲ་ཡིན་དུས་ད་ནཱ་ལེནྡྲའི་ཨ་ནི་ག་རེ་ཟེར་མཁས་གྲུབ་སྐྱེས་ཆེན་དམ་པ་ཚོས་ཅིག་པཱ་ལིའི་གི་གཞུང་། ད་ག་ནང་བཞིན་གྱི་ཅིག་ཡིན་ནི་ལེགས་སྦྱར་གྱི་གཞུང་དེ་ཐམས་ཅད་ལ་སློབ་གཉེར་གནང་། དེ་འདྲ་ཡིན་དུས་ཅིག་པཱ་ལིའི་གཞུང་ནང་ལ་གསུངས་བཞག་པའི་ཅིག་ད་དཔེར་ན་བྱང་ཕྱོགས་སོ་བདུན་གྱི་ལམ་གྱི་འགྲོ་སྟངས་རེད། ཅིག་དེ་ཚོའི་གྲས་དེ་ཆ་ཚང་ཉམས་བཞེས་ཡོད་བསྡད་པ། དེ་ནས་ཅིག་ལེགས་སྦྱར་སྐད་ནང་ལ་ཡོད་བསྡད་པའི་ཅིག་ཤེར་ཕྱིན་གྱི་མདོ་ལ་སོགས་པ་ཅིག་དེ་ཚོའི་ཨ་ནི་ག་སོགས་རེད་བོད་ཀྱི་བདེན་པ་གཉིས་ལས་བརྩམས་པའི་ཨ་ནི་ཐབས་ཤེས་ཀྱི་ལམ་གྱི་སྐོར་དེ་གྱིས་དེ་ཨ་ནི་ཆ་ཚང་བ་ཅིག་གི་བཤད་སྒྲུབ་གནང་ཡ་ཡོད་བསྡད་པ་དེ་འདྲ་ཆགས་ཏེ་ཆགས། དེ་འདྲ་ཞིག་ཡིན་ས་རེད། ད་དེ་ནས་མར་ཉེ་བར་བརྒྱུད་པའི་ཆོས་བརྒྱུད་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ད་ཆོས་བརྒྱུད་དེ་ཆགས་བསྡད་དུས་གང་ལྟར་དུས་ད་ལྟ་བར་དུ་ང་རང་ཚོས་དཔེར་ན་ང་འདྲ་བོ་ཆ་བཞག་ན་ད་ང་ཚོ་མང་ཆེ་ད་དཔེ་ཆ་ལྟ་མཁན་ཚང་མ་ད་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ལོ་དྲུག་བདུན་ནས་ཨ་ནི་བོད་ཀྱི་དཔེ་ཆ་བློ་འཛིན་བྱེད་བསྡད་ཡག་གི་དཔེ་ཆ་དེ་ཡིན་ཏེ། ཧ་ལམ་ད་ཕལ་མོ་ཆེ། ད་ཧ་ལམ་90%་ནཱ་ལེནྡྲའི་མཁས་པས་བརྩམས་བཞག་པའི་གཞུང་ཞིག་ད་ཆགས་འདུག་བ། ས་དེ་འདྲ་ཡིན་དུས་ཆུང་ཆུང་སྒང་ནས་ད་བློ་འཛིན་བྱེད་བསྡད་ཡག་གི་རྩ་བ། དེ་ནས་རིམ་པས་རིམ་པས་ཀྱི་ཞིག་རྒྱ་གཞུང་འགྲེལ་པ་ཁག་བལྟས་བསྡད་ཡག་གི་འགྲེལ་པ། དེའི་རྩ་འགྲེལ་དེ་དེ་མང་ཆེ་ད་90%་ནཱ་ལེནྡྲའི་མཁས་པས་བརྩམས་བཞག་པའི་གཞུང་ཞིག་ད་ཆགས་བསྡད་ཡོད་རེད། ཨ་ནི་ས་དགེ་བཀའ་རྙིང་དེ་གང་དེ་བཤད་མ་ཐག་པ་ནང་བཞིན་ས་དགེ་བཀའ་རྙིང་ཐམས་ཅད་ལོག་གི་ཁུངས་གཏུགས་ས་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པ་ཞིག་ད་ཆགས་འདུག་ས་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ང་ཚོ་སངས་རྒྱས་ཀྱི་ཆོས་འདི་སྐབས་རེ་ནུབ་ཕྱོགས་པ་ལ་ཅིག་བླ་མ་ཡི་སམ་ཟེར་ཡ་མིང་བཏགས་ཡ་བཟོ་འདྲ་བོ། ཡང་ཅིག་བོན་པོ་དང་འབྲེལ་ཏེ་ཡོད་རེད་ཟེར་ཡ་འདྲ་བོ། ཅིག་ཧིན་དུ་དང་འབྲེལ་ཏེ་ཡོད་རེད་ཟེར་ཙམ་འདྲ་ཅིག་བཤད་ཡ་སྐབས་རེ་ཡོང་གི་ཡོད་རེད་དེ། ཕལ་ཆེར་དེ་ཡག་པོ་ཅིག་ཞིབ་འཇུག་བྱས་པ་ཡིན་ན་ཕལ་ཆེར་དེ་མ་རེད། རྩ་བ་དེ། ད་ཡིན་ནའི་ཅིག་ཡན་ལག་ལ་ཡ་སྐབས་རེ་ཅིག་ང་ཚོ་ཕལ་ཆེར་ད་བོན་པོའི་བོན་ལུགས་ཀྱི་ཅིག་ག་ཚོད་ཕྱྭ་གཡང་འགུག་ཡ་ཟེར་ཡ་འདྲ་བོ། ཅིག་ལྟོ་ཆེ་ཡ་ཟེར་མཁན་བཟོ་འདྲ་བོ། ཨའུ་ཅིག་གླུད་གཏོང་ཡ་ཟེར་ཚོའི་གྲས་དེ་ཕལ་ཆེར་བོན་པོའི་ཕྱག་ལེན་མེད་འགྲོ་ཨ། ད་བོན་པོའི་ཕྱག་ལེན་མེད་འགྲོ་བསམ་དྲན་གི། ཟེར་ད་དེ་ཚོའི་གྲས་དེ་ཁོ་འགལ་བ་ཟེར་མཁན་མི་འདུག་ག་བསམ་པ་སེམས་བསྐྱེད་ཀྱི་སེམས་པ་ཅིག་བདག་མེད་རྟོགས་པའི་ཤེས་རབ་ཀྱི་སེམས་པ་དེ་འདྲ་གི་ཐོག་ནས་དེ་འདྲ་གི་ད་ཅིག་འཕྲལ་སེལ་འཕྲལ་སེལ་གྱི་དགོས་པ་འཕྲལ་སེལ་སྒྲུབ་ཡ་དོན་དག་ལ་དེ་འདྲའི་ཁོ་ད་ཁོ་འགལ་བ་ཟེར་མཁན་མེད་པ་ཡིན་དུས་འདི་འདྲ་ཕལ་ཆེར་ཡོང་མི་འགྲོ། རྩ་བའི་ང་ཚོ་ཅིག་ལྟ་སྒོམ་སྤྱོད་གསུམ་གྱི་རྣམ་གཞག་རྩ་བ་བཤད་ཡ་དེ་ཡིན་ཏེ། འོ་ད་དཔལ་ནཱ་ལེནྡྲའི་མཁས་པའི་བཞེད་རྒྱུན་དྲི་མ་མེད་པའི་སྒང་ནས་འགྲོ་བསྡད་ཀྱི་ཡོད་རེད། ད་དེ་དངོས་གནས་ང་ཚོ་སྤོབས་པ་བྱེད་ཡག་ཞིག་འདུག་ས་དེ་འདྲ་ཡིན་དུས་ད་བོད་ཀྱི་སངས་རྒྱས་ཀྱི་ཆོས་ངས་རང་ང་སོགས་རེད་ད། ག་འདྲ་ཞིག་རེད་ཟེར་ལབ་པ་ཡིན་ན། དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པའི་ཆོས་བརྒྱུད་དྲི་མ་མེད་པ་དེ་ཡིན་ཟེར་ནས་ལབ་ན། འདི་ཧེ་བག་མེད་པའི་སྐད་ཆ་རེད། བདེན་པ་བཞི་གསུངས་ཡོང་དུས་ཙང་ནས་ད་འོ། བདེན་བཞི་རེ་རེ་ལ་ཡང་ཁྱད་ཆོས་བཞི་བཞི་བྱས་ནས། མི་རྟག་སོགས་16་གི་ད་ཁྱད་ཆོས་16་བཤད་བསྡད་ཀྱི་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་སངས་རྒྱས་པའི་ཆོས་ཀྱི་བོད་ཀྱི་སྡོམ་རུབ་ཅིག་ལ་ཡ་ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་གི། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ད་དེ། ཅིག་ལྟ་བའི་ཆ་ནས་ཕྱི་ནང་གི་ཁྱད་པར་འབྱེད་ཡ་ད་འདི་ག་ནས་ཁྱད་པར་འབྱེད་ཡོང་གི་ཡོད་རེད། ནང་པ་དང་ནང་པ་མ་ཡིན་པ་དེ། ནང་པའི་ལྟ་བ་ཨ་ནི་ཆོས་ཀྱི་སྡོམ་བཞི་པོ་དེ་འདོད་མཁན་གྱི་ད་ག་ཤུགས་རེད་པའི་ལྟ་བ་འཛིན་མཁན་དེ་ལྟ་བའི་སྒོ་ནས་ད་ནང་པ། དེ་མ་ཡིན་པ་དེ་རེད། ཨ་ནི་ནང་པ་མ་ཡིན་པ་ཨ་ཐུག་སྲིད་བསྡད་པ་རེད། ད་འདི་གི་ འདུས་བྱས་ཐམས་ཅད་མི་རྟག་པ་ཟེར་དེ་ཡ་དེ་ག་རེ་རེད་ཟེར་ལབ་ན། ང་རང་ཚོས་མཐོང་བསྡད་ཡག་གི་ཅིག་ད་དངོས་པོ་གང་དང་གང་ཡིན་ན་ཡང་ཁོ་ག་ལེ་ག་ལེ་ལ་འགྱུར་བ་འགྲོ་ཡག་ཡོད་བསྡད་པ་དང་། མཐར་ཕ་གི་ཁུལ་ནི་མེད་པ་ཆགས་འགྲོ་ཡག་ཅིག་དཔེར་ན་ཆེ་ས་དཔེར་ན་རི་རབ་ཏུ་ཆ་བཞག་ནས་བྲག་རྡོ་དེ་ཚོ་སྤྲད་དེ་ལོ་ས་ཡ་100་200་སྐད་བཤད་ཡོང་དུས་ནི་ག་ལེ་ག་ལེ་ག་ལེ་ལ་འགྱུར་འགྲོ་འདུག་ག་ག་ལེ་ག་ལེ་ལ་ཁོ་ཡང་ཕར་ཅིག་མེད་པ་ཆགས་འགྲོ་ཡག་ཐ་མ་འཛམ་བུ་གླིང་ཁོ་རེ་ཅིག་ལོ་བི་ལིན་མང་པོ་ཕྱིན་པའི་གཞུག་གུ་ཁོ་རེ་ཕར་འགྱུར་འགྲོ་ཡག་འགག་འགྲོ་ཡག་ཅིག་ཡོང་གི་འདུག་ག་བྱས་ཙང་ད་འདི་གི་རྒྱུ་མཐར་ནི་བོད་ཀྱི་མངོན་གསལ་དོད་པོའི་འགྱུར་བ་འགྲོ་ཡག་ཡོད་བསྡད་པ་ཅིག་ཡིན་ཕྱིན་ཆད་ལ། ཁོ་འགྱུར་བ་དེ་ལོ་དང་ཟླ་བ་ངེས་ཅན་ཞིག་བར་དུ་འགྱུར་བ་མེད་པ་ཞིག་བསྡད། དེ་ནས་གཞི་ནས་འགྱུར་བ་འགྲོ་ཡག་ཡོང་ཤེས་ཀྱི་མ་རེད་པ། ཟེར་དེ་འདྲ་ཡིན་དུས་ཁོ་མཐར་བོད་ཀྱི་འཇིག་འགྲོ་ཡག་ཅིག་ཡིན་ཕྱིན་ཆད་ལ་ཁོའི་འགྱུར་བ་དེ་ག་དུས་ཡིན་ནའི་འགྲོ་བསྡད་མཁན་ཅིག་འགྱུར་བ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བསྡད་ཡག་ཅིག་ཡོང་གི་ཡོད་རེད། ཡོང་དགོས་རེད་འདུག་བསམ་བཏང་པ་ཡིན་ན། ས་དེ་འདྲ་ཡིན་དུས་ཙང་ནས་དངོས་པོ་གང་དང་གང་ཡིན་ན་ཡང་ཁོ་སྐད་ཅིག་སྐད་ཅིག་གིས་འགྱུར་ཡག་དེ་ཨ་ནི་ད་ནང་པའི་གྲུབ་མཐའི་ནང་ལ་ཡ་ད་དེ་ལ་བརྟག་དཔྱད་བྱས་ནས་དང་ཕལ་ཆེར་བྱེ་བྲག་སྨྲ་བས་ཨ་ནི་ག་སོགས་བོད་ཀྱི་འདུས་བྱས་མཚོན་པར་བྱེད་པའི་ད་ཆོས་ཁོ་རང་ཐོག་མར་སྐྱེ་བ་གནས་པ་ཨ་ནི་འགག་པ་དེ་ནས་ཨ་ནི་འཇིག་པ་བྱས་ནས་ཁོ་རང་ཁོ་རང་ཡང་ཅིག་གཏོང་ས་མི་འདྲ་ཞིག་བཤད་བསྡད་ཀྱི་ཡོད་ས་རེད། བྱས་ད་ནང་པའི་གྲུབ་མཐའ་སྤྱི་བྱིངས་འདི་ཡིན་དེ་གི་ད་ཁོ་ཐོག་མར་སྐྱེ་བའི་སྐབས་ནས་ཁོ་རང་འཇིག་པའི་བདག་ཉིད་དུ་གྲུབ་ཟིན་པ་རེད། ད་ཁོ་ཅིག་སྐྱེ་གནས་དེ་ནས་རྒས་དེ་ནས་འཇིག་ཟེར་ནས་ཁོ་དེ་འདྲའི་གི་བི་གའི་ག་ཚོད་གོ་རིམ་ངེས་བདེ་བར་ཅིག་ཁོ་འགྱུར་བ་མེད་པ་བྱས་ནས་གནས་བསྡད་པའི་གནས་སྐབས་ཅིག་ཡོད་མ་རེད། ཁོ་རང་སྐྱེས་ཙམ་ཉིད་ནས་གྲུབ་ཙམ་ཉིད་ནས་འཇིག་པའི་བདག་ཉིད་དུ་གྲུབ་ཟིན་པ་རེད། འཇིག་པའི་འགོ་ཚུགས་ཚར། སྐྱེས་ཙམ་ཉིད་ནས་འཇིག་པའི་འགོ་ཚུགས་ཚར་རེད། དེ་འདྲ་ཡིན་དུས་འཇིག་པ་ཕྱིས་འབྱུང་གི་རྒྱུ་ལ་ལྟོས་པ་མེད་པ། ཁོ་རང་སྐྱེ་བྱེད་ཀྱི་རྒྱུ་ཁོ་ནས་འཇིག་པའི་བདག་ཉིད་དུ་གྲུབ་པ་རེད། འཇིག་པའི་བདག་ཉིད་དུ་སྐྱེས་པ་རེད། སོང་། དེ་འདྲ་ཡིན་དུས་ཙང་ནས་ད་འདུས་བྱས་ཐམས་ཅད་མི་རྟག་པ་ཟེར་གསུངས་བསྡད་ཡག་དེ། མི་རྟག་པ་ཟེར་ཡག་གི་མི་རྟག་པ་རགས་པའི་སྐད་ཆ་མ་རེད། མི་རྟག་པ་ཕྲ་མོ་དེ་བཤད་བསྡད་ཡོད། ཕྲ་མོ་དེ་ག་རེ་ཟེར་ན་སྐད་ཅིག་སྐད་ཅིག་འཇིག་བསྡད་ཡག་དེ། འོ་ད་སྐད་ཅིག་སྐད་ཅིག་འཇིག་བསྡད་ཡག་དེ་ཁོ་རང་རང་སྐྱེ་བྱེད་ཀྱི་ཆོས་རང་སྐྱེ་བྱེད་ཀྱི་རྒྱུ་ཁོ་རས་འཇིག་པའི་བདག་ཉིད་དུ་གྲུབ་པ་རེད། འཇིག་པའི་བདག་ཉིད་དུ་སྐྱེས་པ་རེད། དེ་འདྲ་ཡིན་དུས་སྐྱེས་ཙམ་ཉིད་ནས་སྐད་ཅིག་གིས་འཇིག་ཡག་འགོ་ཚུགས་ཚར་རེད་མ་གཏོགས་འཇིག་པ་མེད་པ་ཞིག་འདོད་ཡག་ཡོད་མ་རེད། འོ་དེ་བཤད་ཡོད། ད་དེ་ག་ཚན་རིག་ཐོག་ནས་བཤད་པ་ཡིན་ན་ཁོ་ཏག་ཏག་འགྲོ་བསྡད་ཀྱི་འདུག་བ། ཅིག་དངོས་པོ་ད་གཟུགས་ཅན་སྒང་རེད། གཙོ་བོ་གཟུགས་ཅན་གྱི་ཆོས་འདུག་ཟེར་ཞིབ་འཇུག་བྱས་པ་ཡིན་ན་རྡུལ་ཕྲ་མོའི་སྒང་སླེབས་དུས་ཁོ་momentarily changing བྱེད་བསྡད་ཡ་རེད་འདུག་བ། འོ་ད་དེ་འདུས་བྱས་ཟེར་ཡ་དེ་རྒྱུ་རྐྱེན་འདུས་པ་ལ་བརྟེན་ནས་བྱས་པ་གྲུབ་པ་ཟེར་ནས་འདུས་བྱས་ཟེར་རྒྱུ་རྐྱེན་འདུས་པ། ག་ཚོད་རེད། ཚོགས་པའི་སྟེང་ནས་ད་བྱས་པའམ་གྲུབ་བྱས་པའི་ཆོས་ཅིག་ཡིན་ཕྱིན་ཆད་ལ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡག་གི་བདག་ཉིད་རེད་བྱས་པས་འདུས་བྱས་ཐམས་ཅད་མི་རྟག་པ། ད་དེ་ནས་འོ་གཉིས་པ་དེ་ཆོས་ཀྱི་སྡོམ་བཞི་ནང་གི་གཉིས་པ་དེ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཅིག་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དེ་ཡག་གི་ཟག་པ་ཟག་པ་དང་བཅས་པ་ཟེར་ཡག་གི་ཟག་པ་ཟེར་ཡག་དེ་ཕལ་ཆེར་ཉོན་མོངས་ལ་བསམ་བཏང་ཡག་རེད། ཟེར་ད་ཉོན་མོངས་ཀྱི་དབང་གིས་བྱུང་བསྡད་པ་ཅིག་ཡིན་ན་ཨ་ནི་སྡུག་བསྔལ་བ་རེད། ད་དེ་ག་འདྲ་རེད་ཟེར་ལབ་ན། ཉོན་མོངས་ཀྱི། ད་ཉོན་མོངས་འཇོག་སྟངས་ལ་ཡ་གྲུབ་མཐའ་གོང་འོག་གི་ཡང་ཉོན་མོངས་ཕྲ་རགས་དེ་འདྲ་ད་བཤད་ཡོང་གི་ཡོད་རེད། ལྟ་བ་ཕྲ་རགས་ཀྱི་ཁྱད་པར་གྱིས་མ་རིག་པ་འཇོག་སྟངས་ལ་ཁྱད་པར་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ད་འདི་ད་དབུ་མ་པའི་ལུགས་གཞི་བཞག་བྱས་ནས་ཞུས་པ་ཡིན་ན་ད་ཉོན་མོངས་ཀྱི་གཙོ་བོ་འདི་ཉོན་མོངས་དུག་གསུམ་ཟེར་དེ་བྱས། དུག་གསུམ་གྱི་རྩ་བ་འདི་གཏི་མུག་བྱས། གཏི་མུག་ལ་ཡ་ད་ད་སྐབས་འདི་ད་གཏི་མུག་ཁོ་ཉོན་མོངས་དུག་གསུམ་ནང་གི་གཏི་མུག་བཤད་ཡིན་དུས་ན་གཏི་མུག་ཟེར་ཡ་དེ་ཨ་ནི་མི་ཤེས་པ་ཙམ་གྱི་ཆ་མ་ཡིན་པ་ད་གང་ལྟར་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཅིག་ད་དེ་ཡང་གནས་ལུགས་ངོ་མ་ག་འདྲ་ཡིན་པ་ད་དེ་ལས་ ལྡོག་ནས་ཕྱིན་ཅི་ལོག་ཏུ་འཛིན་བསྡད་མཁན་བློ་གཅིག་ལ་མ་རིག་པ་ཟེར་གྱི་ཡོད་རེད། གཏི་མུག་མ་རིག་པ་ཟེར་དེ་འདྲ་ཞིག་ཟེར་གྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཙོ་བོ་གཙོ་བོ་དེ་མ་རིག་པའི་ཟག་པ་ཉོན་མོངས་སྤྱི་དང་ལྷག་པར་མ་རིག་པའི་གཞན་དབང་དུ་གྱུར་པའི་ཆོས་ཅིག་ཡིན་ཕྱིན་ཆད་ལ་ཚང་མ་ལོ་སྡུག་བསྔལ་བའི་རང་བཞིན་རེད་བྱས་པ་རེད། ཚོར་བ་སྡུག་བསྔལ་རེད་ཟེར་གྱི་ཡོད་མ་རེད། སྡུག་བསྔལ་བའི་རང་བཞིན་རེད་ཟེར་གྱི་ཡོད་རེད། འོ་ད་འདི་གི་ཏག་ཏག་འདི་ཡི་གི། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས་བསྡད་ཡ་དེ། འོ་ད་ད་འདི་ཏག་ཏག་ད་འདི་འགྲེལ་བཤད་ཆ་ཚང་ད་འདི་བྱུང་བ་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ནས་གསུངས་བསྡད་ཡ་གི་ད། ག་ཞུ་དགོས་རེད། བོད་ཀྱི་གཙོ་བོ་ཉེ་བར་ལེན་པའི་ཕུང་པོ་འདིས་མཚོན་པའི། གང་ལྟར་ཅིག་ཉོན་མོངས་པའི་དབང་གིས་བྱུང་བའི་ཆོས་འདི་ཐམས་ཅད་ལོ་སྡུག་བསྔལ་བའི་རང་བཞིན་རེད་ཅེས་གསུངས་ཡིན་པ་རེད། ད་འདི་ཟག་པ་དང་བཅས་པ་འདི་སྡུག་བསྔལ་བ་རེད་ཟེར་ན། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཟེར་བསྡད་ཡག་གི་ད་ཟག་པ་འདི་ཨ་ནི་ག་འདྲ་ཅིག་ཡིན་པ་འདི་ཕར་འགྲེལ་བཤད་སྐྱོན་ཡག་ལ་ཡ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ནས། འབྲས་བུ་སྡུག་བསྔལ་ཨ་ནི་ཕུང་སོགས་ཀྱི་ཆོས་གང་གི་དབང་གིས་འབྱུང་བའི་རྒྱུ་ཨ་ནི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་རེད་ཟེར་ནས་ད་འདུག་སེ་གསུངས་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ད། གང་ལྟར་རྒྱུ་ལས་ཉོན་གྱིས་བསྐྱེད་པ་དེའི་གཙོ་བོ་དེ་ཉོན་མོངས་པའི་ཀུན་འབྱུང་། དེའི་རྩ་བ་གཏི་མུག་བདེན་འཛིན། དེ་ལས་སྐྱེས་པའི་ཆོས་ཅིག་ཡིན་ཕྱིན་ཆད་ལ་སྡུག་བསྔལ་བ་ཡིན་པས་ཁྱབ་བྱ་བའི་ད། གང་ལྟར་དེ་ད་གི་ཡང་ད་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ནས་བཤད་བསྡད་ཡ་དེ་གི་རང་ཉིད་གྲུབ་ཡ་དེ་རང་ཉིད་འཇིག་པའི་བདག་ཉིད་དུ་སྐྱེ་ཡ་དེ། རྒྱུ་ཡིས་བྱས་པ་ཡིན་དུས་ཙང་ནས་རྒྱུ་ཁོ་ནས་རང་སྐྱེད་བྱེད་ཀྱི་རྒྱུ་ཁོ་ནས་བྱས་པ་རེད་མ་གཏོགས་རྒྱུ་གཞན་གྱིས་བྱས་པ་མ་རེད། དེ་འདྲ་ཡིན་པ་ཡིན་དུས་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ནས་གསུངས་བསྡད་ཡ་ད་འདི་གི་འདུག་སེ་མར་འགྲེལ་ནས་བསམ་བློ་ཞིག་བཏང་པ་ཡིན་ན། ང་རང་ཚོའི་ཉེར་ལེན་གྱི་ཕུང་པོ་འདི། གང་ལྟར་ཕུང་པོས་མཚོན་པའི་ཟག་བཅས་ཀྱི་ཆོས་འདི་ཡིན་ཏེ། རྒྱུ་ཉོན་མོངས་རྒྱུ་ལས་ཉོན་གྱི་དབང་གིས་བྱུང་བ་དེའི་ནང་ནས་ཉོན་མོངས་མ་རིག་པའི་དབང་གིས་སྐྱེས་པ་རེད། མ་རིག་པའི་དབང་གིས་བྱུང་བ་རེད། དེ་འདྲ་ཡིན་དུས་མ་རིག་པའི་གཞན་དབང་ཅིག་ཆགས་བསྡད་ཡོད་རེད། མ་རིག་པ་ཟེར་ཡ་དེ་ཕྱིན་ཅི་ལོག་གི་བློ་རེད། ད་འདི་གི་བས་ནོར་འཁྲུལ་ཡོད་བསྡད་པ། ནོར་འཁྲུལ་ཙམ་དུ་མ་ཟད་པའི་ཕྱིན་ཅི་ལོག་གི་བློ་ཅིག་ཕྱིན་ཅི་ལོག་གི་བློ་དེའི་གཞན་དབང་དུ་གྱུར་པ་ཞིག་ཡིན་ཕྱིན་ཆད་ལ་ཨ་ནི་བདེ་བ་ཞིག་མ་རེད། སྡུག་བསྔལ་བ་རེད་ཟེར་བ་དེ་གསུངས་ཡིན་པ་རེད། ས་དེ་གི་ད་སྡུག་བསྔལ་གྱི་ནང་ལ་ཡ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་ཟེར་གསུམ་གསུངས་པའི་ནང་གི་ད་དེ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གསུངས་ཡོང་གི་ཡོད་རེད། ས་ད་སྡུག་བསྔལ་གསུམ་བཤད་པའི་ནང་ནས་སྡུག་བསྔལ་ལས་ཡིད་འབྱུང་ཟེར་ས་ནས་སྡུག་བསྔལ་གྱི་སྡུག་བསྔལ་ལས་ཡིད་འབྱུང་ཡ་དུད་འགྲོ་ལ་ཡོད་རེད། ད་འགྱུར་བའི་སྡུག་བསྔལ་ལས་ཡིད་འབྱུང་ཡ་མུ་སྟེགས་པ། ཨ་ནི་བསམ་གཏན་བཞི་པ་ཡན་ཆད་དོན་དུ་བསམ་གཏན་བཞི་པ་ཡན་ཆད་ཀྱི་ད་སྙོམས་འཇུག་ཟེར་ནས་མི་འདུག་ཏིང་ངེ་འཛིན་དོན་དུ་གཉེར་མཁན་དེ་ཚོའི་གྲས་ཀྱིས་ཚོར་བ་བདེ་བ་ལ་ཡིད་སུན་ནས་ཚོར་བ་བཏང་སྙོམས་འབའ་ཞིག་དོན་དུ་གཉེར་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཟག་བཅས་ཀྱི་ག་ས་གཅིག་པུ་དེ་ཚོར་བ་བདེ་བ་ལས་ཡིད་འབྱུང་བ་མུ་སྟེགས་པ་ལ་ཡོད་པ་རེད། འགྱུར་བའི་སྡུག་བསྔལ་ལས་ཡིད་འབྱུང་བ་མུ་སྟེགས་པ་ལ་ཡོད་པ་རེད། ད་ད་དེ་སངས་རྒྱས་པའི་ཆོས་ཀྱི་ནང་ནས་ད་ཐར་པ་སྒྲུབ་བྱེད་ཀྱི་རྒྱུ། ཀུན་སློང་ངེས་འབྱུང་ཟེར་དེ་ཡ་དེ་འདུ་བྱེད་ཀྱི་སྡུག་བསྔལ་ལས་ཡིད་སུན་ནས། འདུ་བྱེད་ཀྱི་སྡུག་བསྔལ་ཤེས། འདུ་བྱེད་ཀྱི་སྡུག་བསྔལ་ངོ་འཕྲོད་པའི་ཐོག་ནས་དེ་སྡུག་བསྔལ་བའི་རང་བཞིན་དུ་ཤེས་ནས་དེ་ལས་ཐར་འདོད་ཀྱི་བློ་སྐྱེ་ཡོང་དུས་ཨེ་ནི་ངེས་འབྱུང་གི་བསམ་པ་ངོ་མ་དེ་སླེབས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་འདི་དེ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ནས་འོ་ད་གསུང་ཡ་འདི་གི་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ཡ་གི་བདེན་པ་དང་པོ་གཉིས་པོ་དེ་ཚུར་འབྲེལ་བའི་ཐོག་ནས་ཨེ་ནི་སྡུག་བསྔལ་ཡིན་པ་དེ་ངོ་སྤྲད་ཡོང་འདུག་བ། ང་ཚོ་བོད་ཀྱི་སངས་རྒྱས་བཅོམ་ལྡན་འདས་ལ་ཡང་དབུ་ཞྭ་ཡོད་མ་རེད། ང་ཚོ་བོད་ཀྱི་ད་བླ་མ་ཚོ་དབུ་ཞྭ་ལ་ཡང་ཞེ་དྲག་དང་དོད་ཡོད་རེད། བྱས་དུས་ཙང་ནས་ཨེ་ནི་ཞྭ་སེར་གྱི་བསྟན་པ། ཞྭ་དམར་གྱི་བསྟན་པ། ཞྭ་ནག་གི་བསྟན་པ། ཞྭ་དཀར་གྱི་བསྟན་པ་ཟེར་ཏེ་ང་ཚོ་མིང་མང་པོ་འདུག་ག་བྱས་བྱས་ཨེ་ནི་ཅེས། རས་ཆུང་རྡོ་རྗེ་གྲགས་ཡབ་སྲས་རྗེ་བཙུན་མི་ལའི་སྲས་ཀྱི་ཐུ་བོ་ཟླ་བ་ལྟ་བུ་གྲགས་པ། ཁོང་གི་དབུ་ཞྭ་དེ་རྫིག་པོ་ཡོད་རེད། ཞྭ་འདོམ་ལ་སྦྱར་ན་འདོམ་གང་ཡོད། ཞྭ་ཁྲུ་ལ་སྦྱར་ན་ཁྲུ་གང་ཡོད་ཟེར། བྱས་ཏེ་དབུ་ཞྭ་རྫིག་པོ་ཞིག་ཡོད་རེད། ད་ངའི་ཞྭ་མོ་དེ་ཡག་པོ་ཆགས་འདུག་ཁ་ཡོད་ལག་ཡོད་ཞྭ་མོ། ཨ་ནི་ཞྭ་ཁེབས་དེ་འོག་ནས་ལྟད་མོ་ཞིག་མཐོང་གི་འདུག་བལྟས་ཤིག་ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ནང་ལྟ་བ་གསུམ་པ་འདི། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར། ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་ཕྱག་རྒྱ་ཆེན་པོ་འདི། འདི་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ན། ཆོས་ཐམས་ཅད་རང་བཞིན་གྱིས་སྟོང་བ་རེད། ད་ཡིན་ནའི་ད་རང་བཞིན་སྟོང་བ་ཟེར་ཆོག་མི་འགྲོ། ད་གང་ལྟར་བས་ད་སྟོང་སྟངས་ལ་ཡང་ཕྲ་རགས་མང་པོ་བཤད་ཐུབ་ཀྱི་རེད་པ། རགས་པ། དཔེར་ན་ཅིག་རྟག་གཅིག་རང་དབང་བའི་བདག་གིས་སྟོང་བ་ནས་བཟུང་བ་ཅིག་གིས་ཨ་ནི། ག་ཤོག་རུ་བུ་གི། དཔེར་ན། རྟག་གཅིག་རང་དབང་བའི་བདག་གིས་སྟོང་བ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། ད་ག་ནང་བཞིན་གྱི་བུ་གི། རེད་ད། དཔེར་ན། བུ་གི། ཅིག་ཡིན་པས་ད། ད་ཅིག་རང་འཛིན་རྟོག་པའི་ཨ་ནི་འཇུག་ཡུལ་ལ་ཡ་ཞེན་ཡུལ་ལ་ཡ་ཨ་ནི་དོན་གྱི་ངོས་ནས་གྲུབ་པས་སྟོང་བ། ད་སེམས་ཙམ་པའི་ལྟ་བ། སོང་ད། ད་ག་ནང་བཞིན་གྱི་ནི། ག་རེ་ཡིན་ནི་བུ་གི། བློ་ལ་སྣང་བའི་དབང་གིས་གྲུབ་པ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པས་སྟོང་བ། མང་པོ་སླེབས་སོང་བ། མང་པོ་ཞེ་པོ་ཞིག་ད་དེ་ནས་རང་གི་མཚན་ཉིད་གྲུབ་པས་སྟོང་ཟེར་ཡ་རེད། ད་དེ་རྩ་བ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་གྲུབ་མཐའ་ཚང་མ་ལོག་གི་ད་གསུང་གི་ཡོད་པ་ཡིན་དུས་ཙང་ནས་རང་རང་གི་ད་ག་སོགས་རིག་པ་གི་གྲུབ་མཐའི་ད་ལྟ་བ་དེར་སྦྱར་དགོས་མེད་འགྲོ། ད་གང་ལྟར་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར། ད་དོན་དག་སྙིང་པོ་དེ་དབུ་མ་པའི་ལུང་གཞུང་གི་ད་དཔྱིས་ཕྱིན་པ་ཞིག་གསུང་གི་ཡོད་པ་ཡིན་དུས་ཙང་ནས། ད་དབུ་མ་ལུགས་ཀྱི་ཨ་ནི་གསུང་ཡོང་དུས་ད་ཆོས་ཐམས་ཅད་ལོ་ཨ་ནི་བདེན་པས་སྟོང་བ་རེད། ད་ངས་ཡང་ད་དབུ་མ་ལུགས་ཟེར་དེ་ད་ག་ཤོག་རིག་པ་གི་དཔལ་ལྡན་ཟླ་བ་གྲགས་པས་ད་གསུངས་བསྡད་ཡག་གི། སློབ་དཔོན་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་དཔྱིས་ཕྱིན་པ་ད་གཏན་ལ་ཕབ་ནས་ཡོད་བསྡད་པ། ད་འདི་གཞི་བཞག་བྱས་ནས་བཤད་པ་ཡིན་ན་ཨ་ནི་གང་ལྟར་ཅིག་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་བ་རེད། རེད་པ། ཐ་སྙད་དུ་ཡང་རང་བཞིན་གྱིས་གྲུབ་པས་སྟོང་བ་རེད། བྱས་ནས་འོ་ད་དེ་འདྲ་འདྲ་བའི་ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད་གསུངས་དེ་ཡང་ད་འདི་གིས་ག་རེ་བཤད་དགོས་རེད། ད་འདི་གིས་ཨ་ནི་ཡི་གེ་ང་ཚོ་སྡུག་བསྔལ་གྱི་རྩ་བ་ཟག་པ་དང་བཅས་ན་ཨ་ནི་སྡུག་བསྔལ་བ་རེད་ཟེར་དེ་ཡག་གི་ཟག་པ་མཐར་ཐུག་ཉོན་མོངས་གཏི་མུག་བདེན་འཛིན་ཟེར་ཡག་འདི་ད་ཁོའི་ཞེན་ཡུལ་ཐ་སྙད་དུ་ཡང་མེད་པ་ཅིག་རེད། ཞེན་ཡུལ་ཐ་སྙད་དུ་ཡང་མེད་དེ་ངེས་ཅིག་དོན་ལ་མེད་དེ་ངེས་ཅིག་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཅིག་རེད། ད་འདི་ཨ་ནི་ག་ཚོད་གོ་ཐུབ་འདུག་ག་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་ཡིན་ན། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་བ་ཅིག་ཡིན་ན། ང་རང་ཚོའི་བློ་ལ་བློ་ཕལ་མོ་ཆེ་ད་གང་ལྟར་ད་བློ་ཕལ་མོ་ཆེ་ལྷག་པ་བློ་ད་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་མ་གཏོགས་པ་ཅིག་གིས་ཆོས་གང་དང་གང་སྣང་ན་ཡང་གང་ལྟར་ཕ་གི་བདེན་སྣང་ཡོང་བསྡད་ཀྱི་ཡོད་རེད། དེ་ནས་ཆོས་དེ་དང་དེ་ལ་ཡ་བློ་ཕར་ཤུགས་ཆེན་པོ་གཏད་ནས་ཡོང་དུས། ཕལ་ཆེར་ཚུགས་ཐུབ་ཏུ་སྣང་བ་དེ་སྣང་བ་ལྟར་དུ་བདེན་པར་འཛིན་པའི་བློ་ཕལ་ཆེར་ཡོང་གི་ཡོད་རེད། འོ་ད་འདི་ནི་ཕྱིན་ཅི་ལོག་གི་བློ་རེད། དེ་ནི་ལོག་ཤེས་རེད་ཟེར་ན་ད། ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ་གོ་བ་ཡིན་ན། དེའི་གོ་བ་དཔེ་གསལ་པོ་ཆགས་པ་ཡིན་ན། ཨ་ནི་དངོས་གནས་ད་ལྟ་ང་རང་ཚོའི་བློ་ཅིག་མང་པོ་ཅིག་ཡོང་བསྡད་ཡ་དེ་འཁྲུལ་པའི་བློ་ཡིན་པ་ཅིག་ག་རོ་ཅིག་བློ་ལ་ཅིག་ཤེས་ཐུབ་འདུག་ཁོ་བདེན་གྲུབ་སྣང་བ་ལ་ལྟོས་ནས་གང་ལྟར་བསླུ་བའི་ད་བསླུ་བའམ་ཅིག་འཁྲུལ་པའི་བློ་ཡིན་པ་ཅིག་ཤེས་ཐུབ་ཡ་ཅིག་རྩ་བ་ད་འདིའི་ཐོག་ནས་ཨ་ནི་གང་ལྟར་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་གི་ད་གང་གི་གཞན་དབང་ཡིན་ན་སྡུག་བསྔལ་བ་རེད་ཟེར་བསྡད་ཡ་གི་ཉོན་མོངས་ཁོ་ར་ཨ་ནི་ལོག་ཤེས་རེད། ཁོ་ལ་རྒྱབ་རྟེན་ཚད་མ་ཡོད་མ་རེད། ཨོ་ད་ཁོ་ཕྱིན་ཅི་ལོག་གི་བློ་རེད། དེ་འདྲ་ཡིན་དུས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་མཐོང་བའི་བློ་དེ་ཕྱིན་ཅི་མ་ལོག་པའི་བློ་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཟག་བཅས་ཐམས་ཅད་སྡུག་བསྔལ་བ་བརྩི་ཡག་གི་རྩ་བའི་ཟག་པའི་རྩ་བ་རུ་ཁོ་ལ་གཉེན་པོ་སྟོབས་ལྡན་ཡོད་རེད། ཁོ་དང་འཛིན་སྟངས་དངོས་སུ་འགལ་བའི་གཉེན་པོ་སྟོབས་ལྡན་ཡོད་རེད། ད་གཉེན་པོ་སྟོབས་ལྡན་ཡོད་པའི་ཐོག་ནས་གཉེན་པོ་དེ་ལ་རྒྱབ་རྟེན་ཚད་མ་ཡོད་རེད། གཉེན་པོ་དེ་གི་ལྡོག་ཕྱོགས་ཕྱིན་ཅི་ལོག་གི་བློ་དེ་ལ་རྒྱབ་རྟེན་ཚད་མ་ཡོད་མ་རེད། ཨོ་དེ་འདྲ་ཡིན་པ་ཡིན་དུས་ཉོན་མོངས་དེ་ཟད་ཐུབ་ཀྱི་རེད། ཉོན་མོངས་ལ་གཉེན་པོ་ཡོད་རེད། ཉོན་མོངས་དེ་ཟད་ཐུབ་ཀྱི་རེད། ཉོན་མོངས་དེ་སྡུག་བསྔལ་ཡོང་བསྡད་ཡ་དེ། ཉོན་མོངས་དེ་གི་སྡུག་བསྔལ་སྐྱེ་བསྡད་ཡ་དེ་མཐའ་ཅན་རེད། ཟད་ཐུབ་ཡ་རེད་ཟེར་ནས། ཨོ་དེ་འདྲ་ཡིན་དུས་འདི་གིས་ནི་ག་རེ་སྒྲུབ་ཀྱི་ཡོད་ཟེར་ལབ་ན། བཅོམ་ལྡན་འདས་ཀྱིས་འདི་ནི་འགོག་པ་འཕགས་པའི་བདེན་པའོ་ཟེར་ནས་གསུངས་བསྡད་ཡ་ཁོ་ཏག་ཏག་སྒྲུབ་ཡོང་གི་འདུག་བ། སྡུག་ཀུན་གཉིས་པོ་དེ་ཟད་ཡ་ཡོད་རེད། སྡུག་ཀུན་གཉིས་པོ་དེ་འགོག་ཡ་ཡོད་རེད་ཟེར་འདི་གསུངས་ཡོད། ད་དེ་ལྟར་མྱ་ངན་ལས་འདས་པ་ཞི་བ་གསུངས་བསྡད་ཡ་དེ་གི་མྱ་ངན་ཟེར་ཡ་དེ་སྡུག་བསྔལ་ལ་གོ་ཆོག་གི་མེད་འགྲོ་དེ། ནི་གཙོ་བོ་དེ་ཕལ་ཆེར་མྱ་ངན་ཟེར་ཡ་དེ་སྡུག་བསྔལ་གྱི་རྒྱུ་རྩ་བ་མཐར་ཐུག་མ་རིག་པ། མ་རིག་པ་དེ་གི་ཞེན་ཡུལ་བདེན་གྲུབ་ལ་བྱེད་ཀྱི་ཡོད་ན། བྱས་ནས་འོ་ད་གང་ལྟར་སྡུག་བསྔལ་རྒྱུ་དང་བཅས་པ། ད་མྱ་ངན་ཟེར་ཡ་སྡུག་བསྔལ་རྒྱུ་དང་བཅས་པ་ལ་སྦྱར་བྱས་ར། སྡུག་བསྔལ་རྒྱུ་འབྲས་ལ་སྦྱར་ནས་ད་དེ་ཨེ་ནི་ཡོངས་སུ་གི་ད་ཞི་ཡ་ཅིག་དེ་བས་ཉེ་བར་ཞི་བ་ཅིག་ཡང་ཡོད་རེད། མྱ་ངན་ལས་འདས་པ་ཞི་བ། དེ་འདྲ་ཡིན་དུས་ད་ག་ཞོག་རུ་གི་མ་རིག་པའི་གཉེན་པོ་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་བའི་སྒོ་ནས་ཨ་ནི་མ་རིག་པ་སྤངས་པའི་འགོག་པའི་ཡོན་ཏན་ཐོབ་ཡོང་དུས་ཨ་ནི་སྡུག་ཀུན་མཐའ་དག་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་དེ་ཉིད་གཏན་དུ་བདེ་བ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་གི་ཐོབ་བྱ་ཅིག་གོ་ཡོད་པ་ཡིན་དུས་ཙང་ནས་དེ་འདྲའི་གི་ད་སྡུག་ཀུན་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་ཅིག་ཁོ་སྒྲུབ་ཐུབ་ཡག་ཅིག་ཡོད་པ་དང་སྒྲུབ་ཡག་ཅིག་ཡོད་པ་དང་སྒྲུབ་ཐུབ་ཡག་ཡོད་པ་ཅིག་ཡིན་དུས་ཙང་ནས་ད་འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས། ད་གཙོ་བོ་བདག་མེད་རྟོགས་པའི་ཤེས་རབ། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ། འོ་ད་དེ་རྩ་བ་ལ་བཞག་ནས་ལམ་གྱི་བདེན་པ་དེ་རྩ་བ་ལ་བཞག་ནས། འོ་ད་འཕགས་པའི་ལམ་གྱི་བདེན་པ་དེ་རྩ་བ་ལ་བཞག་ནས་ད་དེ་སྒྲུབ་བྱེད་ཀྱི་ཨེ་ནི་བསླབ་པ་གསུམ་གྱི་ལམ་དེ་ཡིད་དེ་ལ་བསླབ་དགོས་རེད་ཟེར་ད་དེ་གསུངས་ཡིན། ཨོ་ཡ། ད་དེ་འདྲས་ཀྱི་ག་ཤུར་བུ་གའི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་དེ་ཡག་པོ་ཅིག་ཤེས་ནས་དེའི་ཐོག་ནས་ཨེ་ནི་ག་ཤུར་བུ་གའི་ཆོས་ཐམས་ཅད་འོ་རེད། ད་ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་འདས་པ་ཞི་བ་ཟེར་ཡ་དེའི་དོན་དག་དེ་ཤེས་པའི་ཐོག་ནས་ད་ཐར་པ་དོན་གཉེར་གྱི་བློ་སླེབས་ཡོང་དུས་དེ་ལ་ངེས་འབྱུང་བསམ་པ་ཟེར་རེད། ངེས་འབྱུང་གི་བསམ་པས་ཟིན་པའི་ཐོག་ནས་བསླབ་པ་གསུམ་གྱི་ལམ་ཉམས་ལེན་བྱས་ནས་ཨེ་ནི་ད་ཐར་པའི་གོ་འཕང་སྒྲུབ་ཡ་བཤད་པ་རེད། ད་དེ་འདྲའི་གི་ངེས་འབྱུང་གི་བསམ་པ་དེ་རང་སྟེང་གཅིག་པུ་མ་ཡིན་པར་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་སྟེང་དུ་བསམ་ནས་ཨེ་ནི་སེམས་ཅན་ཐམས་ཅད་ད་དེ་འདྲ་འདྲ་བའི་སྡུག་ཀུན་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་མཐར་ཐུག་ལ་འགོད་འདོད་ཀྱི་བསམ་པ་ཞིག་སླེབས་ཡོང་དུས་དེ་ལ་བྱང་ཆུབ་སེམས་ཟེར་རེད། ད་ད་གིན་ཞུ་ཡག་གི་སྡུག་ཀུན་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་དོན་དུ་གཉེར་བའི་ད་བསམ་པ་ངེས་འབྱུང་བསམ་པ་བྱས། ངེས་འབྱུང་བསམ་པ་དེ་ཨེ་ནི་ཀུན་ནས་བསླངས་ཏེ་ད་ལམ་བསླབ་པ་གསུམ་ཉམས་ལེན། ད་ཤེས་རབ་ཀྱི་བསླབ་པའི་ནང་ལ་ཕལ་ཆེར་བྱང་ཕྱོགས་སོ་7གྱི་ལམ་དྲན་པ་ཉེར་བཞག་ཞི་གནས་གསུངས་པ་ཅིག་གིས་ཨེ་ནི་ལམ་འདི་དེ་གོམས་བྱས། ད་དེའི་ཐོག་ནས་ད་ཐར་པ་སྒྲུབ་ཡག་གི་ད་ལམ་འདི་ནམ་རྒྱུན་ད་པཱ་ལིའི་མདོའི་ནང་གསུངས་བཞག་པ་དེ་དེ་ད་དེ་འདྲ་ཡིན་པ་རེད། ད་དེ་ནས་ཅིག་རང་སྟེང་ལ་ཡ་ཨ་ནི་སྡུག་ཀུན་གྱི་མནར་ཚུལ་དེ་བསམ་ནས་དེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་དེ་དང་འདྲ་བ་བུ་གའི་མཐོང་བའི་སྒོ་ནས་ད་མཐའ་ཡས་པའི་སེམས་ཅན་གྱི་དོན་སྒྲུབ་འདོད་ཀྱི་ད་བསམ་པས་ཀུན་ནས་བསླངས་ཏེ་ད་གཞི་རྩ་ད་ལམ་བསླབ་པ་གསུམ། ཨ་ནི་བྱང་ཕྱོགས་སོ་7གྱི་ལམ་འདི་དེ་ཡོད་པའི་ཐོག་ལ་ཡ་ཨ་ནི་གཙོ་བོ་ད་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབས་ནས་ཕ་རོལ་ཏུ་ཕྱིན་པ་དྲུག་གམ་ཕ་རོལ་ཏུ་ཕྱིན་པ་10ལ་བསླབས་ནས་ཨ་ནི་ད་ས་བཅུ་རིམ་གྱིས་བགྲོད་ནས་ཨ་ནི་ཉོན་མོངས་པའི་སྒྲིབ་པ་ཙམ་དུ་མ་ཟད་པའི་ཤེས་བྱའི་སྒྲིབ་པ་ཡང་སྤངས་པའི་ཨ་ནི་ད་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཟེར་ད་དེ་ཨ་ནི་སྒྲུབ་པའི་ཚུལ་གྱི་ལམ་དེ་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་ལམ་ཟེར་ཡ་ཅིག་ཐེག་པ་ཆེན་པོའི་ལམ་ཟེར་ཡ་དེ་དེ་འདྲ་ཡིན་པ་རེད། ད་འདི་གཙོ་བོ་དེ་ཕལ་ཆེར་ད་ལེགས་སྦྱར་སྐད་ནང་གསུངས་བཞག་པ་དེ་ཕལ་ཆེར་གཙོ་བོ་ཡིན་ས་རེད། ཨ་ནི་ཤེར་ཕྱིན་གྱི་མདོའི་ཁ་ཐུག་ལ་དེ་འདྲ་འདྲ་བའི་ད་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཕྱིན་དྲུག་སློབ་ཚུལ་གྱི་དེ་ད་གཙོ་བོ་བྱས་གསུངས་ཡོང་གི་འདུག་ག། དེ་ལྟར་ཨ་ནི་པཱ་ལིའི་མདོའི་ནང་ནས་གསུངས་བཞག་པའི་ལམ་དེ་རྨང་གཞི་ལ་བཞག་པའི་ཐོག་ལ་ཡ་ཨ་ནི་ལེགས་སྦྱར་གྱི་ནང་ལ་གསུངས་བཞག་པ་དེ་ཚོ་སྣོན་པ་རྒྱབ་ནས་འགྲོ་ཡ་ཅིག་འགྲོ་སྟངས་ཡིན་ས་རེད། གཞན་ཡང་ད་པཱ་ལིའི་ནང་ལ་གསུངས་བཞག་པའི་ཐེག་པ་ཐུན་མོང་གི་ལམ་དེ་དེ་དམན་པ་ལྟ་བུར་བལྟས་བྱས་དེ་དོར་བྱའི་བཟོ་ཞིག་ཕར་བཞག་བྱས་ཨ་ནི་ཐེག་པ་ཆེན་པོ་ཟེར་ནས་ཟུར་ཟ་ཅིག་ཡོང་ཡ་མེད་པ་རེད། ད་དེ་ནས་ ད་ཤེར་ཕྱིན་གྱི་མདོ་སྡེའི་སྐབས་ལ་ཡ། ཡུལ་སྟོང་པ་ཉིད་ཀྱི་རྣམ་གཞག་དེ་ཨ་ནི་ད་ཞིབ་ཅིང་ཕྲ་བ་གཏན་ལ་ཕབ་ནས། ད་ག་ནང་བཞིན་གྱི་སྟོང་ཉིད། ད་སྟོང་ཉིད་16་དང་སྟོང་ཉིད་18་དང་སྟོང་ཉིད་20། དེ་འདྲ་གི་ཕ་གི་ད་དབྱེ་བ་ཕྱེ་གནང་བྱས་དེ་འདྲ་གི་ཐོག་ནས་ད་སྟོང་པ་ཉིད་ཀྱི་རྣམ་གཞག་དེ་ཞིབ་ཅིང་ཕྲ་བ་གཏན་ལ་ཕབ་བྱས་དེ་འདྲ་ཡིན་པ་རེད། ད་དེ་ནས་དེ་འདྲའི་འབྲས་བུ་ད་སྟོང་པ་ཉིད་ཀྱི་རང་བཞིན་དུ་ཡོད་དེ་ངེས་ཀྱི་ཨ་ནི་སྟོང་ཉིད་ཡུལ་དུ་བྱེད་མཁན་གྱི་བློའམ་ཤེས་པ། ད་སེམས། སེམས་ཀྱི་ད་ག་སོགས་རུ་བོད་ཀྱི་ཀུན་རྫོབ་པའི་ད་ཁྱད་ཆོས་ཀྱི་རང་བཞིན་གྱི་འོད་གསལ་བ། ད་གསལ་ཙམ་རིག་ཙམ་མྱོང་ཙམ་གྱི་བདག་ཉིད་ལ་དྲི་མས་བསླད་པ་མེད་བསྡད་པ། ད་དྲི་མ་ཅན་དུ་སྐྱེས་པ་མིན་པ། ད་དྲི་མས་བསླད་པ་ཟེར་ནས་ཟེར་བ་རེད། ད་གང་ལྟར་ཅིག་རེད། དེ་ཡིན་ན་ཡང་གང་ལྟར་དྲི་མའི་རང་བཞིན་ལ་ཡང་སེམས་ཀྱི་རང་བཞིན་ལ་དྲི་མས་བསླད་པ་ཞུགས་མེད་པ་བྱས་བྱས། ཨོ་དེ་འདྲས་ཀྱི་ད་ཚུལ་དེ་ཨ་ནི་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ། དེ་བཞིན་གཤེགས་པའི་སྙིང་པོའི་མདོ་ལ་སོགས་པའི་སྐབས་ལ་ཡང་ཨ་ནི་ད་ཡང་ཕལ་ཆེར་རྩལ་འདོན་བྱས་ནས་གསུངས་ཡོད་ས་རེད། ད་ག་ནང་བཞིན་གྱི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བསྟོད་ཚོགས་སུ་ནང་ལ་དེ་གསུངས་ཡོང་གི་ཡོད་རེད། ད་འདི་ད་འཁོར་ལོ་ཐ་མའི་ཨ་ནི་སེམས་རང་བཞིན་གྱིས་འོད་གསལ་བའི་ད་རྣམ་གཞག་འདི་ནས་ཨ་ནི་སྔགས་ཀྱི་ལམ་འདི་འདི་དང་འབྲེལ་ནས་ད་འདི་དང་ཨ་ནི་ག་སོགས་རུ་ཕ་གི་ད་སྔགས་ཀྱི་ལམ་ལ་འགྲོ་ཡག་གི་འབབ་སྟེགས་བཟོ་འདྲ་ཕལ་ཆེར་ཆགས་ཡོད་ས་རེད། བྱས་ཙང་རྒྱུད་བླ་མའི་སྐབས་ནས་གསུངས་པའི་ཨ་ནི་སེམས་རང་བཞིན་གྱིས་འོད་གསལ་བའི་ཚུལ་འདི་ད་ཚུལ་འདི་པའི་དཔྱིས་ཕྱིན་པ་ད་རྩལ་དུ་བཏོན་ནས་ད་ག་ཤོག་རེད། སྡོམ་མཁན་འདི་རྒྱུད་སྡེ་ཚོའི་ནང་ནས་ད་བཏོན་ཡོང་གི་ཡོད་རེད། ད་བླ་མེད་ཀྱི་རྒྱུད་སྡེ་ནང་ནས། ཟེར་ད། དེ་འདྲའི་གི་ད་གཉུག་མའི་འོད་གསལ། སྔགས་བླ་མེད་ཀྱི་སྐབས་ནས་གསུངས་བཞག་པའི་གཉུག་མའི་འོད་གསལ་དེ་ཨ་ནི་ལམ་གྱི་ངོ་བོ་ལ་སྐྱེ་ཐུབ་པ་བྱུང་བ་ཡིན་ན། ད་གཞན་དང་མི་འདྲ་བའི་ནུས་པ་ཆེན་པོ་ཡོད་བསྡད་པ་ཅིག་ད་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས། རྒྱུད་སྡེ་འོག་མ་གསུམ་གྱི་སྐབས་ལ་ཡ། ད་ཡོངས་གྲགས་ད་རྒྱུད་སྡེ་བཞིར་ཕྱེ་བ་ཡིན་ན་ད་རྒྱུད་སྡེ་བཞིར་ཕྱེ་བ་ཡིན་ན་ད། རྡོ་རྗེ་གུར། བཤད་རྒྱུད་རྡོ་རྗེ་གུར་ནང་ལ་ཡ་ཨ་ནི་རྒྱུད་སྡེ་བཞི་བཤད་པ་རེད། ད་རྒྱུད་སྡེ་བཞི་བཤད་པའི་ནང་གི་ད་བླ་མེད་ཀྱི་རྒྱུད་དེ་གི་གཉུག་མའི་འོད་གསལ་དེ་རྩལ་བཏོན་ནས་གསུངས་བསྡད་ཀྱི་ཡོད་རེད། དེ་ལྟ་བ་ད་རྒྱུད་སྡེ་འོག་མ་གསུམ་པོ་དེ་གི་གཉུག་མའི་འོད་གསལ་རྗེན་པར་གསལ་པོ་ཅིག་ད་གསུང་གི་ཡོད་མ་རེད། དེ་ཡིན་ནའི་ད་དེའི་སྨིན་བྱེད་ཨ་ནི་ཁོ་རང་ཐུན་མོང་མ་ཡིན་པ་ཅིག་གི་ཡང་ལམ་གྱི་འགྲོ་སྟངས་ཤིག་ཡོད་པ་བྱས་བྱས། ཨོ་དེ་འདྲ་ཅིག་གི་ད་ག་ད་སྔགས་ཀྱི་ལམ་དེ་ཡིན་པ་རེད། ད་དེ་ལྟར་བོད་གངས་ཅན་ལྗོངས་ལ་ཡང་དེ་ཡོད་བསྡད་པའི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་རེད་བསྡད་ཡོད་རེད། ད་དེ་སངས་རྒྱས་ཀྱི་ཆོས་བོད་ལ་འདི་ཡོད་བསྡད་པ་དེ་ངོ་སྤྲོད་ཚུལ་དུ་བྱས། ད་དེ་ནས་མ་ད་ག་ཚོད་རེད། ཉམས་ལེན་ལ་མ་ད་བྲིས་བྱས། ད་ཇི་ལྟར་ཉམས་སུ་ལེན་པའི་ཚུལ་མ་བཤད་པ་ཡིན་ན། ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་ད་ལམ་གྱི་ཐོག་ནས་མ་བགྲོད་ཚུལ་དེ། བསྒྲུབ་བྱ་དེ་རྣམ་མཁྱེན་བཞག་རྣམ་མཁྱེན་གྱི་གོ་འཕང་དེ་བསྒྲུབ་བྱ་ལ་བཞག་ད་དེ་ཐོབ་བྱ་མཐར་ཐུག་ཆགས་བསྡད་ཡོད་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་པའི་རྒྱུ་མཚན་དེ་བསྒྲུབ་བྱ་མཐར་ཐུག་ལ་བཞག་ད་དེ་འདྲ་འདྲ་བའི་བསྒྲུབ་བྱ་མཐར་ཐུག་དེ་སྒྲུབ་བྱེད་ཀྱི་ད་ལམ་གྱི་སྙིང་པོ་གཙོ་བོ་དེ་བྱང་ཆུབ་སེམས་ཡིན་པ་རེད། ད་ལྟ་བྱང་ཆུབ་སེམས་དེ་རྣམ་མཁྱེན་སྒྲུབ་བྱེད་ཀྱི་ལམ་གྱི་འགག་རྡོ་འགྲོ་རྩ་བ་དེ་བྱས། དེ་འདྲ་ཡིན་དུས་རྣམ་མཁྱེན་སྒྲུབ་པའི་ལམ་གྱི་རྩ་བ་དེ་བྱང་ཆུབ་སེམས་བྱས། དེ་མིན་གྱི་ད་བཅོམ་ལྡན་འདས་ཀྱི་ཆོས་ཚུལ་གྱི་ལམ་གཞན་དག་དེ་ཡིན་དེ་བྱང་ཆུབ་སེམས་ཀྱི་སྔོན་འགྲོ་དང་བསླབ་བྱ་དང་ཨ་ནི་ཡན་ལག་དེའི་ཁོངས་ལ་ཡང་བསྡུས་བྱས་ཁྲིད་ཡག་རུ་དེ་འདྲ་ཞིག་ཡིན་ས་རེད། འདུག་སེ་ད་ཁྲིད་ན་ཨ་ནི་གསལ་པོ་ཞིག་ཆགས་ཡོང་འདུག་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་མངོན་རྟོགས་རྒྱན་ནང་ལ་གསུངས་པ་ནང་བཞིན་རེད། འདུན་པ་གཉིས་ལྡན་བཤད་པ་རེད། ད་མངོན་རྟོགས་རྒྱན་དང་ཨ་ནི་ལྷག་པར་མངོན་རྟོགས་རྒྱན་གྱི་ད་འགྲེལ་པ་སློབ་དཔོན་སེང་གེ་བཟང་པོའི་ཨ་ནི་འགྲེལ་པ་དོན་གསལ་གྱི་ནང་ལ་ཡ་ཞིབ་ཚགས་པོ་བྱས་ནས་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་འདུན་པ་གཉིས་ལྡན་རེད། བྱང་ཆུབ་ དེ་གཞན་དོན་དོན་གཉེར་གྱི་འདུན་པ་དེ་གི་རྒྱུ་བྱས། ཨ་ནི་བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་ཡོད་བསྡད་པ། དེ་འདྲ་ཅིག་ལ་ཡང་ཨ་ནི་བྱང་ཆུབ་སེམས་ཞེས་ནི་ཟེར་གྱི་ཡོད་རེད། ད་གཞན་དོན་དོན་གཉེར་གྱི་འདུན་པ་ཟེར་ཡ་དེ། མཐའ་ཡས་པའི་སེམས་ཅན་མཐའ་དག་ཨ་ནི་ཅིག་མྱང་འདས་ལ་ཡ་ད་འགོད་འདོད་ཀྱི་བསམ་པ་དེ་འདྲ་ཅིག་ལ་གཞན་དོན་དོན་གཉེར་ཟེར་གྱི་ཡོད་རེད། བྱང་ཆུབ་དོན་གཉེར་ཟེར་ཡ་དེ། མཐའ་ཡས་པའི་སེམས་ཅན་རྣམས་མྱང་འདས་ལ་ཡ་འགོད་འདོད་ཀྱི་བསམ་པས། དེའི་ཆེད་དུ་རང་ཉིད་ཀྱི་ཨ་ནི་མི་གནས་པའི་མྱང་འདས་དང་རྣམ་མཁྱེན་རྒྱལ་བའི་གོ་འཕང་ཨ་ནི་མངོན་དུ་བྱ་འདོད་པའི་འདུན་པ་དེ་ལ་ཡ་བྱང་ཆུབ་དོན་གཉེར་གྱི་འདུན་པ་ཟེར་གྱི་ཡོད་རེད། འོ་དེ་འདྲ་འདྲ་བའི་ད་འདུན་པ་གཉིས་ལྡན་གྱི་ད་སེམས་དེ་བྱང་ཆུབ་སེམས་ཟེར་ཡིན་པ་རེད། དེ་འདྲའི་གི་བྱང་ཆུབ་སེམས་ཟེར་དེ་ཡ་དེ་རྩ་ཆེན་པོ་ད་ཞེ་པོ་ཅིག་རེད་ཤག་ན་ཧ་ལས་པའི་ད་ཕུལ་དུ་བྱུང་བའི་སྙིང་སྟོབས། ཨ་ནི་རྨད་དུ་བྱུང་བའི་རྣམ་དཔྱོད་ཀྱི་རང་བཞིན་ཅན། བསམ་པ་དེ་འདྲ་ཅིག་སྐྱེ་ཡོང་ན། ཨ་ནི་གཞན་ལ་ཕན་པ་ད་ལྟ་ཅི་སྨོས་ཏེ། རང་ལ་ད་ཅིག་དངོས་གནས་ཅིག་པའི་འཕྲལ་དུ་བ་གའི་ད་སེམས་ལ་བའི་བདེ་བ་ཡོང་བསྡད་ཡ། སྙིང་སྟོབས་ཡོང་བསྡད་ཡ། དེ་ལ་བརྟེན་ནས་ཅིག་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། བདེ་ནས་བདེ་བ་ལ་འགྲོ་བའི་ལམ་ཅིག་ད་ཏན་ཏན་རེད་དེ་ཡོད་རེད། ད་ག་ནང་བཞིན་གྱི་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ་ཡ། བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་ཡ་ཟེར་ནས་གསུངས་པ་དེ་བདེན་པ་རེད་ཤག་ས་དེ་འདྲ་ཡིན་དུས་དེ་འདྲ་རེད་པས། ད་ཕན་པའི་བསམ་པ་མཐར་ཐུག་པ་དེ་དངོས་གནས་ཅིག་ད་ཇོ་བོ་རྗེས་གསུངས་པ་ནང་བཞིན་གྱི་ཅིག་བསྐལ་པ་ནས་བསྐལ་པའི་བར་ལ་ཡ། ད་སྒྲུབ་དགོས་ཡ་ཅིག་ག་ཚོད་རེད། ད་སྒྲུབ་ཡ་གི་པའི་རྒྱུན་ཡུན་འགོར་བསྡད་ཡ་བྱུང་བ་ཡིན་ནའི་འོས་པ་རེད། ཉི་ཟླ་ལྟ་བུའི་བྱང་ཆུབ་སེམས། བསྐལ་པས་འབད་པས་བསྐྱེད་ཡང་རུང་ཟེར་ནས་གསུངས་པ་རེད། ད་དེ་འདྲ་ཡིན་དུས་དེ་འདྲའི་གི་ད་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་ཟེར་དེ་ཡ་དེ་སྒྲུབ་ཡ་དེ་དངོས་གནས་རང་ད་ག་ཤོར་བ་གི་དངོས་གནས་ཅིག་ད་ཕ་བསམ་བློ་རྒྱ་ཆེན་པོ་བཏང་ཐུབ་བཏང་མཁན་ཡིན་པ་ཡིན་ན། ད་འདི་དངོས་གནས་ད་ཉམས་ལེན་བྱེད་ཡ་མཐར་ཐུག་པ་ཅིག་ད་ཕུལ་དུ་བྱུང་བ་ཅིག་ཡིན་པ་ད་གསལ་པོ་རེད་ཤག་དེ་འདྲ་འདྲ་བའི་ད་བྱང་ཆུབ་སེམས་ཟེར་དེ་ཡ་དེ་ཡོང་ཡག་གི་ག་ཤོར་བ་གི་ཉེར་ལེན་གྱི་རྒྱུ་རུ་བའི་གཙོ་བོ་དེ་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཡིན་པ་རེད། སྤྱིར་སྙིང་རྗེ་ལ་ཡ་ཅིག་སྡུག་བསྔལ་བྲལ་ན་བསམ་པའི་བློ་གཅིག་ལ་སྙིང་རྗེ་ཟེར་གྱི་ཡོད་རེད། ད་དེ་འདྲའི་གི་སྙིང་རྗེ་ལ་ཡ་རྒྱ་ཆེ་ཆུང་མང་པོ་ཡོང་གི་རེད་པ། ད་ལྟ་ང་རང་ཚོ་ལ་ཡ་ད་ལྟ་ཅིག་ནམ་རྒྱུན་ད་ཅིག་བརྩེ་བའི་བསམ་པ་མང་པོ་ཅིག་ཕལ་ཆེར་ཆགས་པ་དང་འབྲེལ་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ཆགས་པ་དང་མ་འདྲེས་པའི་བརྩེ་བའི་བསམ་པ་ཕལ་ཆེར་ཡོང་ཡོང་ས་རེད། དེ་འདྲ་འདྲ་བའི་ད་ང་ཚོ་ཅིག་ད་ལྟ་ང་རང་ཚོའི་རྒྱུད་ལ་ཡ་ལས་དང་པོ་པའི་གནས་སྐབས་ནས་ཅིག་བརྩེ་བའི་བསམ་པ་ཅིག་རྒྱ་ཆུང་ཆུང་ཞིག་ཡོད་བསྡད་པ་ད་འདི་ང་ཚོ་ས་བོན་རེད། ད་འདི་རིམ་པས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 ་རྒྱ་རུ་སྐྱེས་ནས་ཡོང་དུས་ཙང་ནས་ཨ་ནི་ཅིག་ག་ཤོག་རུ་བུ་གི་ད་ཕྱོགས་དང་རིས་སུ་མ་ཆད་པའི་སེམས་ཅན་མཐའ་དག་སྡུག་བསྔལ་དང་བྲལ་འདོད་ཀྱི་དེ་འདྲའི་གི་སྙིང་རྗེ་ལོ། དེ་ལ་ཡང་སྡུག་བསྔལ་དང་བྲལ་ན་སྙམ་པའི་སྙམ་པ་ཙམ་གྱི་བློ་དང་། སྡུག་བསྔལ་ནས་བྲལ་བ་བདག་གིས་བྱ་གི་ཡིན་སྙམ་པའི་ཡང་ཅིག་པའི་སྙིང་རྗེའི་བསམ་པ་པའི་སྙིང་སྟོབས་ཡོད་དེ་ངས་ད་དེ་འདྲའི་གི་ཨ་ནི་ག་སོགས་རུ་བུ་གི་ད་སྙིང་རྗེའི་རིམ་པ་རུ་མང་པོ་ཡོང་ཡག་འདུག་ག་ད་དེའི་ནང་ནས་གཞན་དོན་ཁུར་དུ་འཁྱེར་བའི་ལྷག་བསམ་འདྲེན་ནུས་མཁན་གྱི་ད་སྙིང་རྗེ་ཆེན་པོ་ཟེར་ཡ་དེ་བྱང་ཆུབ་སེམས་ཡོང་ཡག་གི་པའི་ཉེར་ལེན་གྱི་རྒྱུ་རུ་གཙོ་བོ་དེ་དེ་རེད་ཤག་དེ་འདྲའི་གི་ད་སྙིང་རྗེའི་བློ་དེ་ཡོང་བ་ལ་ཡ། གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པ་ཡིད་འོང་གི་རྣམ་པ་ཅན་དུ་འཆར་བའི་ཐོག་ནས་པའི་གཅེས་འཛིན་སྐྱེ་ཡག་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་དེ་ངོ་ཆ་ཡག་པོ་འཕྲོད་པ་ཅིག་ད་དེ་གཉིས་དགོས་ཀྱི་ཡོད་རེད། ཡ། ད་གཅེས་ཤིང་ཕངས་པ་ཡིད་འོང་གི་རྣམ་པ་ཅན་དུ་འཆར་ཐབས་ལ་ཡ། ཨ་ནི་མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་བློ་སྦྱངས་ཏེ། གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་གཅིག་ད་ཡང་གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་བསམ་པའི་ཐོག་ནས་ཨ་ནི་གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་གཉིས་ཡོད་པ་རེད། བྱས་ནས་ད་གཅེས་ཤིང་ཕངས་པའི་བློ་ག་སོགས་རུ་ཕ་གི་ད་སྒྲུབ་ཐབས་སྔ་མ་དེ་སྤྱིར་བཏང་ནམ་རྒྱུན་ད་བྱམས་པ་མགོན་པོ་ནས་ཐོག་མེད་ནས་མར་བརྒྱུད་བསྡད་པའི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ད་བྱང་ཆུབ་སེམས་སྒོམ་གྱི་འགྲོ་སྟངས་དེ་འདྲ་ཞིག་ཡིན་པ་རེད། ད་ ད་དེ་ནས་གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་བསམ་པའི་ཐོག་ནས་ཨ་ནི་གཅེས་ཤིང་ཕངས་པའི་བློ་སྐྱེ་ཐབས་དེ་ལ་ཡང་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་གསུངས་ཡོད་རེད། མདོར་བསྡུས་པ་ཞིག་གསུངས་ཡོད་རེད། དེ་ནས་ཞི་བ་ལྷའི་སྤྱོད་འཇུག་ནང་ལ་རྩལ་དུ་བཏོན་ནས་གསུངས་ནས། འོ་ད་དེའི་བརྒྱུད་པ་དེ་ལ་རླབས་ཆེན་སྤྱོད་བརྒྱུད་ཟེར་ཡིན་པ་རེད། ཅེས་དེ་ལ་ཡ་ད་ང་ད་ཅིག་ཉམས་ལེན་བྱེད་ལུགས་ཀྱི་ཐོག་ནས་དེ་མིང་བཏགས་འདུག་ག། ད་དེ་གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་བསམ་པའི་ཐོག་ནས་བློ་སྦྱང་ཡ་དེ། ཁོ་ཅིག་རྣམ་དཔྱོད་ཅན་གྱི་སྒོམ་སྟངས་ཅིག་མིན་དུས་ཙང་ནས་རླབས་ཆེན་སྤྱོད་བརྒྱུད་ཟེར་ཞིག་ཡིན་རྒྱུ། ལྟ་སྤྱོད་གཉིས་ཀྱི་ནང་ནས་སྤྱོད་པའི་བརྒྱུད་པ་བྱས། ཡིན་ན་ཡང་དེ་རྣམ་དཔྱོད་ཅན་གྱི་སྒོམ་སྟངས་ཅིག་མིན་དུས་ནས་རླབས་ཆེན་སྤྱོད་བརྒྱུད་ཟེར་གསུངས་ཡིན་པ་རེད། དེ་ནས་ད་དེ་ནས། སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་ངོ་ཆ་སྤྲོད་ཡ་དེ། ད་ཨ་འདྲ་དེ། དེ་གི་བདེན་པ་བཞིའི་རྣམ་གཞག་གི་ཐོག་ནས་ཨ་འདྲ་གསུངས་བཞག་པ། ད་དེ་ག་རང་གི་ཐོག་ནས་ཨ་ནི་རང་སྟེང་ལ་སྡུག་བསྔལ་ངོ་ཆ་འཕྲོད་པ་ཞིག་བྱས། ད་དེ་ནི་གཞན་སྟེང་ལ་ཕར་ཁ་སྤོས་ནས་བློ་སྦྱང་ཡ་ད་ག་ཡིན་པ་རེད། དེ་ཞི་བ་ཕྱོགས་གཅིག་པ་དེ་ལ་ཡང་ཨ་ནི་བི་གའི་ག་སོགས་རེད། བི་གའི་འཇིགས་པ་དང་བཅས་པ་ཡིན་པ་དེ་ཤེས་དགོས་པ་རེད། ད་དེ་ཕྱོགས་གཅིག་ནས་ག་སོགས་རེད། བི་གའི་ཉོན་མོངས་ཟད་པར་སྤངས་པའི་དགྲ་བཅོམ་པའི་རྒྱུད་ལ་ཡ་ད་ལྟ་ག་སོགས་རེད། བི་གའི་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་ཅིག་ལྷག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ཉོན་མོངས་སྤངས་པའི་དགྲ་བཅོམ་པའི་ག་སོགས་རེད། བི་གའི་ཞེ་ས་མ་ཞུ་ན་ད་རྣམ་དཔྱོད་རུ་དེ་ད་དུང་ཅིག་ཁོ་ཉི་ཚེ་བ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་རྣམ་དཔྱོད་པའི་དཔྱིས་ཕྱིན་པ་ཅིག་ཐོབ་ཡོད་མ་རེད། ཆགས་ཡོད་མ་རེད། གཉིས་ནས་དེ་འདྲའི་གི་ད་སྒྲིབ་པ་ཅིག་ཡོད་བསྡད་པ་དེས་རྐྱེན་པས་ཅིག་ལུས་ངག་གི་གནས་ངན་ལེན་དེ་འདྲའི་ཐོན་ཡོང་གི་ཡོད་རེད། ད་མི་ཁོ་ཅིག་ཉོན་མོངས་ཀུན་ནས་བསླངས་ད་ཁྱད་མ་རེད། དེ་ཡིན་ནའི་ཁོ་ད་ཤེས་བྱའི་སྒྲིབ་པ་དེའི་དབང་གིས་ཅིག་ངག་ནས་ཅིག་ད་གནས་ངན་ལེན་སོགས་རེད། ད་ག་ཚོད་ཅིག་ད་ག་ཚོད་ཅིག་ཆོ་མེད་པའི་ཚིག་རུ་དེ་འདྲ་ངག་ནས་ཐོན་ཡག་འདྲ་ཅིག་ལུས་ཀྱི་རྣམ་འགྱུར་ཅིག་ཆོ་མེད་པ་དེ་འདྲ་ཐོན་ཡག་འདྲ་ཡོང་གི་ཡོད་རེད། ཟེར་ད་ག་ར་གཙོ་ཆེ་ཤོས་དེ་རང་ཉིད་ཀྱི་སྤངས་པ་དང་རྟོགས་པ་དེ་ཉི་ཚེ་བ་ཡིན་དུས་ཙང་ནས་གཞན་གྱི་དོན་མཐར་ཕྱིན་པ་ཞིག་སྒྲུབ་ཐུབ་ཡག་མེད་པ་རེད། ས་དེ་འདྲ་ཡིན་དུས་ཉོན་མོངས་སྤངས་པའི་བྲལ་བ་ཙམ་ཐོབ་བཞག་པའི་ཨ་ནི་ཞི་བ་ཕྱོགས་གཅིག་པ་དེ་དེའི་ཉེས་དམིགས་བསམ་དགོས་ཡ་དེ་ཁོ་གནད་འགག་ཆགས་ཀྱི་ཡོད་རེད། ད་དེ་ཉེས་དམིགས་མཐོང་བའི་སྒོ་ནས་ད་སྲིད་པ་འཁོར་བ་ལ་ཡང་སྐྱོན་དུ་མཐོང་བ་ཙམ་དུ་མ་ཟད་པའི་ཞི་བ་ཕྱོགས་གཅིག་པ་དེ་ལ་ཡང་སྐྱོན་མཐོང་བ་ཅིག་གི་སྒོ་ནས་ཨེ་ནི་སྲིད་ཞིའི་འཇིགས་པ་གཉིས་ཀ་ལས་ཐར་བའི་རྣམ་མཁྱེན་དོན་གཉེར་གྱི་གཞན་ཡིན་ནའི་རྣམ་མཁྱེན་ས་ལ་ཡང་འགོད་འདོད། རང་ཡིན་ན་ཡང་དེ་འདྲ་འདྲ་བའི་ད་ཅིག་གི་ག་ཤོག་རུ་གི་སྲིད་པ་ཞི་བ་སྲིད་པ་དང་ཞི་བ་གཉིས་ཀའི་ད་མཐའ་ལས་གྲོལ་བའི་ཨེ་ནི་མི་གནས་པའི་མྱང་འདས་དོན་གཉེར་གྱི་བློ་དེ་འདུག་སེ་ནི་སྐྱེ་དགོས་འདུག་བ། འདུག་སེ་འགྲུབ་དགོས་འདུག་བ། ད་དེ་ལྟར་ག་ཤོག་རུ་གི་བློ་དེ་འདྲ་ཅིག་གི་ད་སྦྱང་འདོད་པའི་ཤུགས་ཆེན་པོ་ཅིག་སྐྱེ་ཡ་ལ་ཡ་ཨ་ནི་ཕལ་ཆེར་ང་རང་ཚོ་ད་དལ་བ་འབྱོར་པ་ཟེར་ཡ་གི་ཨ་ནི་ལུས་རྟེན་ཁྱད་པར་བ་ད་དེ་ཅིག་ལུས་རྟེན་ཆ་རྐྱེན་བཟང་པོ་ཡིན་པ་ནུས་པ་དང་ལྡན་པ་ཡིན་པ་དེ་བསམ་ཡ་དེ་གལ་ཆེན་པོ་རེད་ད་རེད། དེ་བྱུང་པ་ཡིན་ན་ཨེ་ད་དེ་འདྲའི་གི་བོད་ཀྱི་ད་དོན་ཆེན་པོ་སྒྲུབ་ཡ་དེ་ག་དུས་ཡིན་ནའི་བོད་ཀྱི་བྱས་ཤུགས་ཤིག་མེད་པ། རྟེན་གྱི་ངོས་ནས་ག་སོགས་རེད། ནང་གི་རྐྱེན་ཚང་དགོས་ཡ་ཅིག་ད་དེ་འདྲ་ཡིན་དུས་ཙ་ནས་ནང་གི་རྐྱེན་དགེ་བའི་བཤེས་གཉེན་ག་ས་ནང་གི་རྐྱེན་དལ་འབྱོར་གྱི་ལུས། ཨ་ནི་ཕྱི་ཡི་རྐྱེན་ཨ་ནི་བླང་དོར་གྱི་གནས་ཕྱིན་ཅི་མ་ལོག་པ་སྟོན་མཁན་གྱི་དགེ་བའི་བཤེས་གཉེན། འོ་ད་དེ་འདྲའི་གི་རྐྱེན་འཛོམས་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ད་ད་རེས་ཨ་ནི་ང་རང་ཚོ་མི་ལུས་ཐོབ་བཞག་པ་དེ་ད་མི་ལུས་ཀྱི་ནང་ནས་ད་མི་ལུས་ཁྱད་པར་ཅན། དེ་འདྲ་འདྲ་བའི་ད་དལ་བ་དང་འབྱོར་པའི་ཁྱད་ཆོས་ཚང་ཡ་ད་ལུས་དེ་ཨ་ནི་རྩ་ཆེན་པོ་ཡིན་པ་ཅིག་ངོ་འཕྲོད་དགོས་ཡ་ཅིག་རེད་ཤག་ད་གཙོ་བོ་འདི་ཅིག་ད་གི་ཡང་ད་ཞུ་བསྡད་ཡ་གི་ཅིག་བྱང་ཆུབ་ཀྱི་སེམས་དང་ཅིག་ངེས་འབྱུང་དང་ཅིག་སྟོང་ཉིད་ཀྱི་ལྟ་བ་དང་ཅིག་དེ་འདྲའི་ལ་ཡ་ཇི་ཙམ་པའི་ངེས་པ་ཆེར་ཕྱིན་པ་དེའི་ཚོད་ཀྱིས་ད་དལ་བ་དང་འབྱོར་པ་ཟེར་ཡ་ལུས་རྟེན་འདི་ཁྱད་པར་ཅན་ཡིན་པ་ཅིག་ཁོ་རང་ཤུགས་ཀྱིས་ཕལ་ཆེར་ངོ་འཕྲོད་ཡ་ད་དེ་ལ་ཡ་ཅིག་ཡང་ཁོ་ར་ ག་ཞུ་རེད། ད་ད་རེས་གོ་སྐབས་དེ་གལ་ཆེན་པོ་རེད་ཤག་བསམ་པའི་བསམ་བློ་དེ་འཁོར་ཡག་ཅིག་ཡོང་ས་རེད། ད་བྱང་ཆུབ་སེམས་སྦྱོང་གི་ག་ཞུ་རེད། མན་ངག་རྒྱུ་འབྲས་བདུན་མ། དེ་གི་ནི་སྒོམ་སྟངས་དེ་ཐོག་མར་ཡིན་ནི་སེམས་སྙོམས་པར་སྒྲུབ། སེམས་སྙོམས་པར་སྒྲུབ་དགོས་ཡ་དེ་ང་རང་ཚོ་ད་ལྟ་ཅིག་གཉེན་ལ་ཡ་ཅིག་ཏོག་ཙམ་བརྩེ་བའི་སེམས་རུ་ཡོད་དེ་ངས་ཅིག་སེམས་ཐག་ཉེ་བོ་རུ་ཡོད་དེ་བ། ད་དེ་འདྲའི་གི་ད་བརྩེ་སེམས་འདི་ཕྱོགས་སུ་ལྷུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཕྱོགས་གཅིག་པུར་ཆགས་བསྡད་ཀྱི་ཡོད་རེད། ད་ཁོས་ནི་སོ་སོའི་ད་གཉེན་གྱི་ཕྱོགས་ཉུང་ཤས་ཅིག་ལ་མ་གཏོགས་ཅིག་དགྲ་ཡི་ཕྱོགས་ལ་ཡང་དེ་འདྲའི་བརྩེ་བའི་བསམ་པ་འདི་སྐྱེ་ཐབས་མེད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ཅིག་ཕྱོགས་རེ་བའི་བརྩེ་བའི་བསམ་པ་འདི་ཕྱོགས་རིས་མེད་པའི་བརྩེ་བའི་བསམ་པ་སྐྱེ་ཡག་ལ་གེགས་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་སྔོན་ལ་ཕྱོགས་རིས་ཀྱི་བསམ་པ་གཉེན་ལ་ཆགས་དགྲ་ལ་སྡང་བའི་བློ་དེ་མེད་པ་བཟོ་དགོས་འདུག་བ། ས་དེ་འདྲ་ཡིན་དུས་སྔོན་ལ་བཏང་སྙོམས་སྒོམ་པ་ཟེར་ཡ་དེ་བསམ་དགོས་ཀྱི་ཡོད་རེད། བཏང་སྙོམས་སྒོམ་པ་གསུངས་པ་ཡིན་པ་རེད། བྱས་ཙང་ཀ་ང་རང་ཚོ་ད་ལྟ་བློ་འདུག་པ་རང་བབས་འདུག་བཞག་བཞག་དུས། འདི་ངའི་གཉེན་གྱི་ཕྱོགས་ཡིན་ཟེར་ཏོག་ཙམ་ཅིག་སེམས་ཉལ་རེ་ཅིག་འདི་ངའི་དགྲ་ཡི་ཕྱོགས་ཡིན་ཟེར་སེམས་ཅིག་ཏོག་ཙམ་ཅིག་མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་བློ་ཅིག་ཡོད་དེ་ངས། འདི་བར་མའི་སེམས་ཅན་སུ་ཟེར་ན་ཨིན་བཏང་སྙོམས་རུ་ཟེར་ལས་དེ་ཡ་ཅིག་བསམ་བློ་ཞིག་འདུག་ག་འདི་ངས་ལ་བསྒྱུར་བཅོས་བཏང་བྱས། ད་གཉེན་གྱི་ཕྱོགས་ལ་ཡ་བའི་མཐའ་གཅིག་ཏུ་བའི་ཆགས་པའི་བསམ་པ་དེ་ཕར་བཀག་དགྲ་ཡི་ཕྱོགས་ལ་ལྷག་པར་སྡང་བའི་བསམ་པ་དེ་ཕར་བཀག་སེམས་སྙོམས་པར་སྒྲུབ་ཡ་དེ་དང་པོ་དེ་བཤད་པ་རེད། ད་འདི་དཔེར་ན་ཅིག་ག་ཞུ་རེད་བོད་ཀྱི་ལོ་ཏོག་ཅིག་བཏབ་དགོས་བྱུང་ན་སྔོན་ལ་ས་ཆ་འདི་ཅིག་ད་ས་གཤིན་པོ་ཞིག་དགོས་འདུག་ག་ས་གཤིན་པོ་བྱུང་ན་འདི་སྒང་ལ་ཡ་ལོ་ཏོག་ག་འདྲ་ཞིག་བཏབ་པ་ཡིན་ནའི་ཁོ་འདོད་པ་བཞིན་དུ་འབྲས་བུ་སྨིན་ཐུབ་ཡ་ཅིག་ས་ཁོ་ར་ཡག་པོ་ཞིག་མེད་ན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་བཏང་སྙོམས་ས་གཞི་བཏང་སྙོམས་སྒོམ་པའི་ག་ཞུ་རེད་བོད་ཀྱི་ལག་རྗེས་ཀྱི་ད་གང་ལྟར་སེམས་སྙོམས་པ་དེ་ས་གཞི་ལ་བཞག་ས་གཞི་ལ་བཞག་བཞག་བཏང་སྙོམས་ས་གཞི་བྱམས་པའི་ཆུས་བརླན་ཞིང་། བྱམས་པའི་ཆུས་བརླན། ཨ་ནི་སྙིང་རྗེའི་ས་བོན་དེ་དེ་ནས་ཡར་ད་བྱམས་པའི་ཆུས་བརླན་ཞིང་ཟེར་ནས་སེམས་སྙོམས་པ་དེ་གི་བཏང་སྙོམས་ཀྱི་སེམས་སྙོམས་པ་དེ་གི་ས་གཞི་གཤིན་པོ་དེ་བྱས། བྱམས་པ་ཟེར་དུས་ད་དེ་ལ་བརྟེན་ནས་ཨ་ནི་རིམ་པས་ཀྱིས་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་དུ་ཤར་ཡག་ཅིག་ཆགས་ཡོང་དུས་བདེ་བ་དང་ལྡན་ན་བསམ་པའི་བྱམས་པ་དེ་སླེབས་ཡོང་བ་ཡིན་དུས། གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པའི་བློ་དེ་བྱམས་པའི་ཆུས་བརླན་ཟེར་ཏེ་བྱས། བཏང་སྙོམས་ས་གཞི་བྱམས་པའི་ཆུས་བརླན་ཞིང་སྙིང་རྗེའི་ས་བོན་དེ་འདྲ་ཅིག་གི་སྒང་ལ་ཡ་ཨ་ནི་སྡུག་བསྔལ་གྱིས་མནར་བའི་ཚུལ་བསམ་ནས་སྡུག་བསྔལ་ལས་བསྒྲལ་ན་བསམ་པའི་སྡུག་བསྔལ་ནས་ཐར་བ་བྱེད་བསམ་པའི་སྙིང་རྗེའི་ཨ་ནི་ས་བོན་རུ་དེ་ཨ་ནི་དེའི་ཐོག་ལ་བཏབ་ནས་ཨ་ནི་སྨིན་ཡོང་གི་རེད། བཏང་སྙོམས་ས་གཞི་བྱམས་པའི་ཆུས་བརླན་ཞིང་སྙིང་རྗེའི་ས་བོན་རྒྱུན་ཆད་མེད་པ་ལས། བྱང་སེམས་ལྗོན་ཤིང་རྫོགས་པའི་འབྲས་བུ་མཆོག་ཐམས་ཅད་མཁྱེན་པའི་ཞབས་ལ་གསོལ་བ་འདེབས། བྱས་ནས་འོ་ད་ཨ་ནི་བྱང་ཆུབ་སེམས་ཀྱི་ལྗོན་ཤིང་དེ་སྐྱེ་ཡོང་གི་རེད་གསུངས། བྱས་ཙང་དེ་འདྲ་ཡིན་དུས་ཐོག་མ་སེམས་སྙོམས་པ་སྒྲུབ་དགོས་འདུག་ག་ད་ནི་སེམས་སྙོམས་པ་བསྒྲུབས་ནས་ཨ་ནི་མར་ཤེས་ཟེར་ཡ་ད་དེ་ཡིན་རྒྱུ་ད་ཡིན་གཅིག་མིན་གཅིག་བྱས་ན་ག་སོག་རེད་པས་མ་རང་ལ་བསམ་བློ་བཏང་ཡས་སྐད་ཆ་ཕལ་ཆེར་རེད་མི་འདུག་འདི་ཕལ་ཆེར་ཉི་ཁྲིའི་ནང་ལ་ཡ་ཨ་ནི་ཅིག་མ་ལྟ་བུ་མ་ལྟ་བུ་དང་ཕ་ལྟ་བུ་དང་བས་རྣག་དང་གཉེན་དང་དེ་འདྲ་ཟེར་ནས་ད་གསུང་གི་འདུག་བ། ས་དེ་འདྲ་ཡིན་མི་འདུག་ས་ནས་ད་གང་ལྟར་ཅིག་མ་ལ་སོགས་པ་སོ་སོ་ད་ནམ་རྒྱུན་ཅིག་མི་ཚེ་འདི་ལ་ཡ་ཅིག་སུ་སྙིང་ཉེ་བ་ཡོད་ནས་དེ་འདྲས་ཀྱི་ད་སྙིང་ཉེ་བ་དེ་ནང་བཞིན་དུ་སེམས་ཅན་ཐམས་ཅད་ལ་ལྟ་ཡག་ཅིག་ཨོ་ད་དེ་ལ་ཡ་ནི་མར་ཤེས་ཟེར་གྱི་ཡོད་རེད། དེའི་བློ་རུ་ཡག་པོ་ཡར་སླེབས་ཡོང་དུས་ཙ་ནས་ཨ་ནི་མ་བྱས་པའི་གནས་སྐབས་ཀྱི་དྲིན་བསམ་ནས་ཨ་ནི་དྲིན་དྲན་གྱི་བསམ་བློ། དྲིན་དྲན་གྱི་བསམ་བློ་དེ་གི་དྲིན་གཟོའི་བསམ་བློ་ཅིག་རང་ཤུགས་ཀྱིས་ཡོང་བསྡད་ཡ་ཅིག་ད་དྲིན་གཟོ་ཐབས་ཀྱི་བསམ་བློ་སླེབས་ཡོང་དུས་ཙ་ནས་དེ་འདྲ་འདྲ་བའི་ད་འོ་རེད། ད་ངས་ལ་དྲིན་ཅན་གྱི་ཡིན་ཚུལ་བསམ་ཡོང་དུས་ཕལ་ཆེར་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་གྱི་བློ་དེ་སླེབས་ཡོང་གི་འདུག་བ། ད་དེ་ནས་དེའི་ཐོག་ལ་ཡང་ཨ་ནི་དྲིན་གཟོའི་བློ་དེ་སླེབས་ཡོང་གི་རེད། དེ་ནས་ད་དྲིན་གཟོ་ཐབས་ག་འདྲ་རེད་ལབ་ན་ཨ་ནི་ད་ཅིག་སྡུག་བསྔལ་མཐའ་དག་དང་བྲལ་བ་བདེ་བ་མཐའ་དག་དང་ལྡན་པ་ཅིག་ད་སྒྲུབ་འདོད་ཀྱི་ཨ་ནི་བློ་དེ་སླེབས་ཡོང་ཅིག་བྱས་ནས་འོ་ད་དེ་འདྲའི་གི་སྙིང་རྗེའི་བསམ་པ་དེ་བྱས། སྙིང་རྗེའི་བསམ་པ་དེ་ད་ ཤུགས་རུ་ཡར་འཕེལ་ཡོང་དུས་ཙང་ནས་ཨེ་ནི་གཞན་དོན་སྒྲུབ་ཡག་དེ་བདག་གིས་བྱ་སྙམ་པའི་ཨེ་ནི་གཞན་དོན་ཁུར་དུ་འཁྱེར་བའི་ལྷག་བསམ་སླེབས་ཡོང་གི་ཡོད་རེད། འོ་ད་དེ་ཨེ་ནི་དེའི་ཁམས་མཚམས་དེ་ཨེ་ནི་ཅིག་བྱང་ཆུབ་དོན་གཉེར་གྱི་བློ་སྦྱང་ཡག་དེ་སྦྱངས་ནས། ད་གཞན་དོན་ཙམ་དུ་མ་ཟད་པའི་རང་དོན་ལ་ཆ་བཞག་ནས་བྱང་ཆུབ་མ་ཐོབ་པར་ཐབས་མེད་པའི་ཚུལ་བསམ་པའི་ཐོག་ནས་ཨེ་ནི་འདུན་པ་གཉིས་ལྡན་གྱི་སེམས་འདི་ཨེ་ནི་ག་ལེ་ག་ལེ་ལ་སེམས་ལ་བཟོ་ལྟ་ཆགས་ཡོང་བ་ཅིག་འདུག་ཟེར་ནས་འགྲོ་སྟངས་གཅིག་ཡིན་པ་རེད། ད་འདི་མན་ངག་རྒྱུ་འབྲས་བདུན་མ་ཟེར་དུས་ཙང་ནས་ད་བཏང་སྙོམས་སྒོམ་པ་སྔོན་ལ་བཏང་ནས་དངོས་གཞིའི་དམིགས་སྐོར་ལ་ཡ་ནི། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ་བྱས་ནས་རྒྱུ་དྲུག་བྱས། དེ་ཡིས་དྲངས་པའི་འབྲས་བུ་སེམས་བསྐྱེད་བྱས་རྒྱུ་འབྲས་མན་ངག་བདུན་ཟེར་དེ་ཡིན་པ་རེད། རླབས་ཆེན་སྤྱོད་བརྒྱུད་ཀྱི་ཨེ་ནི་ད་བདག་གཞན་བརྗེ་སྒོ་ནས་བློ་སྦྱོང་ཡག་ཟེར་མཁན་དེ་ཨེ་ནི་ད་སྤྱོད་འཇུག་ནས་ད་རྩལ་འདོན་བྱས་ནས་གསུང་གི་ཡོད་རེད། ཨ་ནི་ལྷག་པར་ཨ་ནི་སྤྱོད་འཇུག་གི་བཟོད་པའི་ལེའུ་དང་། ལེའུ་དྲུག་པ་བཟོད་པའི་ལེའུ་དང་། དེ་ནས་ཨ་ནི་ལེའུ་བརྒྱད་པ་ཡིན་པ་ཡོད། ལེའུ་བརྒྱད་པ་བསམ་གཏན་ལེའུ་བྱས་ནས་ད་དེ་གཉིས་ཀྱི་ནང་ལ་ཨ་ནི་བདག་གཞན་བརྗེ་བློ་སྦྱོང་སྟངས་དེ་དེ་ནང་ཧ་ཅང་ཞིབ་ཚགས་པོ་ཅིག་གསུངས་ཡོད་རེད། ད་དེའི་སྙིང་པོ་ཚུར་བསྡུས་པ་ཡིན་ན་ཨ་ནི་སྔོན་ལ་བདག་གཞན་མཉམ་པ་ཟེར་ཡག་ཅིག་དེའི་བདག་གཞན་མཉམ་པ་ཟེར་ཡག་དེ་ཨ་ནི་མཉམ་ལུགས་དེ་བདག་ཟེར་ནས་དེ་ཆགས། གཞན་ཟེར་ནས་ཕར་ཅིག་ཡལ་བར་དོར་ཡག་རུ་དེ་མེད་པའི་སེམས་སྙོམས་པ་དེ་མེད་པ་བྱས། ད་ཨ་ད་དེ་བདག་གཞན་མཉམ་པ་ཟེར་ཡག་གི་མཉམ་ལུགས་དེ་བདག་གཞན་གཉིས་ཀ་སྡུག་བསྔལ་མི་འདོད་པ་མཉམ་པ། བདེ་བ་འདོད་པ་མཉམ་པ། ད་བདེ་བ་སེལ་ཡག་དང་ཅིག་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཡོད་པ་མཉམ་པ། ད་ག་ནང་བཞིན་གྱི་བདེ་བ་སྒྲུབ་ནུས་པ་དང་སྡུག་བསྔལ་སེལ་ནུས་པའི་ཨ་ནི་སེལ་ནུས་པ་ཡིན་པ་དེ་མཉམ་པ། དེ་འདྲ་གི་ཐོག་ནས་བསམ་སྟངས་འདུག་ག་དེ་འདྲ་གི་ཐོག་ནས་ད་བདག་གཞན་མཉམ་པ་ཟེར་བསམ་སྟངས་ཡིན་པ་རེད། དེ་ཡོང་དུས་བདག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ནང་བཞིན་གཞན་ཐམས་ཅད་ཀྱང་ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། དེ་འདྲ་ཡིན་དུས་ཨ་ནི་བདག་བདེ་ཁོ་ན་ལྷུར་བླངས་ཏེ་གཞན་བདེ་ཨ་ནི་ཕ་གི་ད་ཡལ་བར་དོར་ན་རྒྱུ་མཚན་མེད་པ་ཅིག་ད་འདུག་ཟེར་བསམ་སྟངས་རེད། བདག་གཞན་མཉམ་པ་ཟེར་བསམ་སྟངས་གཙོ་བོ་དེ་རེད་ཤག་དེ་ནས་ཅིག་ད་བདག་བདེ་དོན་དུ་གཉེར་བ་ནང་བཞིན་གཞན་གྱི་བདེ་བ་དེ་སྒྲུབ་དགོས་རེད་བསམ་པའི་ད་བསམ་བློ་འདི་ཅིག་ད་ཡ་རབས་ཀྱི་མི་ད་བསམ་བློ་ཞིག་རེད་ཤག་ད་ཡིན་གཅིག་མིན་གཅིག་དགོས་ཡག་གི་སོ་སོ་ད་ཡིན་གཅིག་མིན་གཅིག་དགོས་ཡག་གི་མི་འདུག་ག་བསམ་བསམ་བློ་འཁོར་གྱི་འདུག་ག་བསམ་པ་བཟང་པོ་ཞིག་མི་དོན་དག་བསམ་བློ་བཏང་པ་ཡིན་ན་ཤ་ཡག་པོ་རེད་མིན། ཨ་རེད། དེ་ཡིན་ནའི་ད་སོ་སོ་རང་དོན་སྒྲུབ་ཡག་ལ་ཡིན་གཅིག་མིན་གཅིག་ད་དེ་དགོས་ཀྱི་མ་རེད་བསམ་པ་ཞིག་རང་དོན་ལ་ཡ་དེ་འདྲ་བསམ་འཁོར་གྱི་འདུག་ག་ད་དེ་ལ་ཡ་དེ་མ་རེད་པ། ཨ་ནི་རང་གཅེས་འཛིན་གྱི་ཉེས་དམིགས་བསམ་དང་། རང་བདེ་བ་འདོད་པས་རང་གཅེས་འཛིན་གྱི་གཞན་དབང་དུ་བཏང་བ་ཡིན་ན། འདོད་པའི་བདེ་སྐྱིད་ཀྱི་ཚབ་ལ་མི་འདོད་པའི་སྡུག་བསྔལ་རྒྱུན་མ་ཆད་པ་ཞིག་ཡོང་བསྡད་ཡག་ཅིག་ཇི་སྲིད་རང་གཅེས་པར་འཛིན་པའི་གཅེས་འཛིན་མ་བཏང་གི་བར་ལ། མཐར་ཐུག་ཞི་བ་ཕྱོགས་གཅིག་པའི་འཇིགས་པ་བར་ལ་ཡ་ཁོ་འཇིགས་པ་མང་པོ་ཅིག་གིས་ཁོ་ཡོང་བསྡད་ཡག་ཅིག་རང་གཅེས་པར་འཛིན་པའི་དབང་གིས་ཡོང་བསྡད་ཡག་ཡིན་པ་དེ་ཅིག་ཤེས་ད་བསམ་བློ་བཏང་། ཨ་ནི་གཞན་གཅེས་པར་འཛིན་ན་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡག་འཕྲལ་དུ་ཡིན་ན་ཡང་ད་གིན་ཞུས་པ་ནང་བཞིན་རེད། བདེ་ནས་བདེ་བ་ལ་འགྲོ་ཐུབ་ཡག་སྐྱིད་པའི་ད་ཉི་མ་ཅིག་དེ་ནས་འགོ་ཚུགས་པ་ཡིན་པ་རེད། ཨོ་དེ་ཡིན་དུས་ཙང་ནས་རང་བདེ་འདོད་པ་ནང་བཞིན་གཞན་བདེ་འདོད་ཡག་གི་བསམ་པ་དེ་བསམ་པ་བཟང་པོ་ཙམ་མ་ཡིན་པ་དངོས་གནས་དྲང་གནས་ད་རང་དོན་རང་ཅིག་མཐར་ཕྱིན་པ་ཅིག་ཡོང་ཡག་ལ་ད་དེ་མ་གོམས་པ་ཐབས་མེད་བསྡད་པ་ཅིག་གི་ཨེ་ནི་བསམ་བློ་ཅིག་འཁོར་ཡོང་གི་འདུག་དེ་ལས་ཡོང་དུས་ནི་བདག་གཞན་བརྗེ་བ་ཟེར་ཡག་དེ་རང་ཤུགས་ཀྱིས་ཡོང་ཡིན་པ་རེད། དངོས་གནས་ད་ཅིག་ག་སོག་རུ་བོད་ཀྱི་རང་བདེ་བློས་བཏང་ཟེར་ཡག་དེ་ད་ཁག་པོ་རེད། དེ་ཡིན་ནའི་ཅིག་རང་བདེའི་ཆེད་དུ་གཞན་བདེ་ཁྱད་དུ་གསོད་ཡག་གི་བསམ་བློ་དེ་འདྲ་རང་ད་མ་ཡོང་ངེས་ཅིག་རང་ཟེར་ཡག་དེ་རྩ་ད་ཆེན་པོ་རེད། དེ་ཡིན་ནའི་ད་གཞན་དང་བྱས་ན་གཞན་རྩ་ཆེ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 ་རུ་ཅིག་བསམ་བློ་ཞིག་འཁོར་བསྡད་ཡག་བྱུང་དུས་དེ་བདག་གཞན་བརྗེ་བ་ཟེར་གྱི་ཡོད་རེད། ད་དེའི་ཉམས་ལེན་གོམས་འདྲིས་ཡག་པོ་ཡོང་ཡག་དོན་དག་ལ་ཡང་ནི་གཏོང་ལེན་དམིགས་པ་ཟེར་ཡག་དེ་བཤད་ཡོང་གི་ཡོད་རེད། འོ་དེ་འདྲ་ཞིག་གི་སྒོ་ནས་ད་བདག་གཞན་བརྗེ་བློ་སྦྱང་ཡག་ཟེར་མཁན་དེ་རེད། འོ་ད་དེ་གི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡག་སྙིང་པོ་དེ་འདྲ་ཞིག་རེད་ཤག་སོ་ད་ལུགས་དེ་གཉིས་ཀྱི་ག་སོག་བློ་སྦྱངས་ནས་ཨ་ནི། གང་ལྟར་འབྲས་བུ་དེ་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་གྱི་བློ་ཤུགས་དྲག་པོ་སྐྱེ་ཡ་ཅིག་ དེ་ཡོང་པའི་ཁ་ཐུག་ལ་ཡ་སེམས་ཅན་ཐམས་ཅད་ལ་གཅེས་ཤིང་ཕངས་པ་ཡིད་འོང་གི་རྣམ་པ་ཅན་དུ་ཤར་ཡོང་དུས་ཙང་ནས་ད་དེ་ཨེ་ནི་སྡུག་བསྔལ་གཏན་ནས་བྲལ་བ་ཞིག་བྱུང་ན་བསམ་པའི་བློ་ཁོ་ཨེ་ནི་ཤུགས་ཆེན་པོ་ཡོང་བསྡད་ཡ་ཅིག་ཡིན་པ་རེད། འོ་དེ་འདྲ་གསུངས་ཤག་འོ་ད་དེའི་སྒོ་ནས་ད་ཨེ་ནི་ཇི་ཙམ་གྱི་སྙིང་རྗེ་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་དེས་དྲངས་པའི་ལྷག་བསམ་དེ་ཤུགས་ཆེ། དེའི་སྟོབས་ཀྱིས་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་དེ་སྟོབས་ཆེ་ཡོང་ཡ་ཡོང་གི་ཡོད་རེད། སྤྱིར་བྱང་ཆུབ་སེམས་ཀྱི་སྟོབས་ཆེ་ཆུང་མང་པོ་ཡོང་གི་འདུག་ག་གཞིའི་ད་ཐབས་ཀྱི་རྟོགས་པའི་རིགས་དེ་ཡིན་ཏེ་ཅིག་ག་སོགས་རུ་བོད་སྐད་ཇེ་བརྟན་ཇེ་བརྟན་དུ་བརྟན་དུ་འགྲོ་ཡ་དེ་ཤེས་རབ་ཀྱི་རྟོགས་པའི་ཐོག་ནས་འགྲོ་དགོས་ཡ། དེ་འདྲ་རེད་འདུག་བ། ས་དེ་འདྲ་ཡིན་དུས་ཅིག་སྟོང་ཉིད་ཀྱི་ལྟ་བས་གྲོགས་བྱས་པའི་ཅིག་རྒྱུ་འབྲས་མན་ངག་བདུན་མའི་བློ་སྦྱང་བའི་སྐབས་ལ་ཡིན་ནའི་རེད། ཅིག་བདག་གཞན་གྱི་སྒོ་ནས་བློ་སྦྱང་ཡིན་ནའི་རེད། ད་ལྟ་སྟོང་ཉིད་ཀྱི་ལྟ་བས་གྲོགས་དང་བཅས་པའི་སྒོ་ནས་བློ་སྦྱོང་ཡ་ཅིག་བྱུང་བ་ཡིན་ན། ཏན་ཏན་ནུས་པ་ཆེ་རེད་ཤག་ཏན་ཏན་སྟོབས་ཆེ་ཡོད་ས་རེད། ད་བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་ཚོས་ད་སྔོན་ལ་བྱང་ཆུབ་ཀྱི་སེམས་བསྐྱེད། དེའི་རྗེས་ལ་སྟོང་ཉིད་ཀྱི་ལྟ་བ་སྐྱེ་གི་ཡོད་རེད། ད་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོས་ཕལ་ཆེར་ཅིག་ངེས་འབྱུང་གི་བསམ་པ་སྐྱེ་ཡ་ལ་སྟོང་ཉིད་ལྟ་བས་ཕལ་ཆེར་གྲོགས་བྱེད་ཡ་ཡོད་རེད། པའི་སྐྱབས་འགྲོ་ཚད་ལྡན་ཤུགས་ཆེན་པོ་ཡོང་ཡ་ལ་སྟོང་ཉིད་ལྟ་བས་གྲོགས་བྱེད་ཡ་ཕལ་ཆེར་ཡོང་གི་རེད་བསམ་གི། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་སྟོང་ཉིད་ཀྱི་ལྟ་བ་ཤེས་རབ་ཀྱི་གྲོགས་དང་བཅས་པའི་ཐོག་ནས་ཐབས་ཀྱི་རྟོགས་པ་བརྟན་པོ་ཡོང་ཡ་དང་བའི་གོང་ནས་གོང་དུ་བའི་ནུས་པ་ཆེ་རུ་འགྲོ་ཡ་དེ་གི་དེ་བྱེད་ཀྱི་ཡོད།